གསུངས་རེད། ད་དེ་ལ་ཡང་ནི་དེ་གི་ད་རེས་འདི་རྣམ་པ་དེ་གི་དེ་རང་གི་ངོས་ཀྱང་ནི་བདེན་པ་གཞན་གྱིས་ངེས་པ་གསུངས་རེད། དེ་ཆི་མོ་ཟིག་རེད་ཟེར་ན། དཔེར་ན་རྒྱང་རིང་མ་ཟིག་ན་དམར་བོ་ཟིག་དེ་གི་ཡོད་ཁ་ཆེ་ཟིག་ད་ནི་དམར་བོ་ཡིན་པའི་དེ་གི་དམར་བོའི་རྣམ་པ་ཡིན་པ་ལ་རང་སྟོབས་ཀྱིས་ངེས་པ་དྲང་སྟོན་རེད། དེའི་ཐ་ཚོད་ན་ཧུ་དམར་བོ་ཟིག་རེད་བསམ་གྱི་དེ་ད། ངའི་མིག་གི་ཤེས་པ་དེ་དམར་བོ་འཛིན་པར་བྱེད་པའི་དེ་གི་ཚད་མ་ཟིག་རེད་བསམ་རྒྱུ་གཉིས་ཀ་དེ་ནི་དེ་གི་དེ་དྲང་སྟོན་རེད། ངེས་པ་དེ་དྲང་རེད། ད་ནི་འོན་ཀྱང་དེའི་གནས་སྐབས་ན་ནི་དེ་གི་ཡ་བདེན་པ་ལ་ངེས་པ་དྲང་ནི་མ། བདེན་པ་ལ་ངེས་པ་དྲང་ཟིག་ཆི་མོ་ཟིག་ཟིན་རེད་ཟེར་ན། ཧུ་རི་དམར་བོ་ཟིག་ཡིན་ནི་ཡིན་ད་ནི། ཡང་མིན་ན་ནི་དེ་འདྲ་དེ་གི་དེ་རྡོ་དམར་བོ་ཟིག་ཡིན་ནི་ཡིན་ད་ནི། ཡང་མིན་ན་ཤིང་དམར་བོ་ཟིག་ཡིན་ནི་ཆི་ཟིག་ཡིན་ཧ་གོ་ནི་མ་རེད། དེ་གི་དེར་རྣམ་པ་ལ་ངེས་པ་དེ་གི་དེ་གཞན་གྱི་སྟོབས་ཀྱིས་ནི་དྲང་དགོས་རེད། དེ་མོ་བོ་ནི་རྣམ་པ་ལ་ངེས་པ་དྲངས་ཀྱང་བདེན་པ་ལ་ངེས་པ་གཞན་སྟོབས་ཀྱིས་དྲང་དགོས་ནི་འདྲ་འདྲ། དེ་འདྲ་སྤྱི་ལ་དེ་འདྲ་ངེས་པ་རང་སྟོབས་ཀྱིས་དྲངས་ནའང་བྱེ་བྲག་ལ་ངེས་པ་གཞན་སྟོབས་ཀྱིས་དྲང་དགོས་རེད། དཔེར་ན་རྒྱང་རིང་མ་ནས་བལྟས་ནས་ཡིན་ན། ལྗོན་ཤིང་ཟིག་ཏུ་མཐོང་ནས་ཡིན་ན། ད་སྤྱིར་ཡལ་ག་ལོ་མ་དང་ལྡན་པ་ཡིན་པ་ལ་དེ་གི་དེ་རང་སྟོབས་ཀྱིས་ངེས་པ་དྲངས་བཞག་འདྲ། ཧུ་ཡལ་ག་ལོ་མ་དང་ལྡན་པའི་ཤིང་ཟིག་རེད་བསམ་རྒྱུ་ངེས་པ་རང་སྟོབས་ཀྱིས་དྲངས་རེད། འོན་ཀྱང་དེ་འདྲ་དེ་གི་གན་ཙན་དན་ཡིན་ནི་ཡིན་ད་ནི། ཡང་མིན་ན་ཤུག་པ་ཡིན་ནི་ཡིན་ད་ནི། དེ་ཆ་ག་གང་ཡིན་ད་རུང་ཆི་ཟིག་ཡིན་ཧ་གོ་བོ་ནི་མ་རེད། གྲོང་དུ་མ་སོང་ན་ཧ་གོ་ནི་མ་རེད། དེ་ཡིན་ན་དེ་གི་སྤྱི་དེ་དེ་གི་ད་ཡིན་དུས་རང་སྟོབས་ངེས་པ་རང་སྟོབས་ཀྱིས་དྲངས་ནའང་བྱེ་བྲག་ལ་དེ་གི་དེ་གཞན་སྟོབས་ཀྱིས་ངེས་པ་དྲང་དགོས་ནི། དེ་དེ་ལྟ་བུ་དེ་གི་ཡོད་ནི་རེད་གསུངས། དེ་ལྟ་ཡིན་ན་དེའི་རྒྱང་རིང་མ་ན་ཡོད་ནི་ཆ་ག་འཁྲུལ་རྒྱུ་ཡོད་དེ་དེ་གི་རེད། རྒྱང་རིང་སོང་ནོ་གི་སྟོབས་ཀྱིས་ནི་ཕྱི་རོལ་བལྟས་ན་ད་ནི་དེ་གི་དེ་ཧ་མི་གོ་ནི་རེད། དེ་གི་ཡག་བལྟས་ན་ཡང་ཧ་གོ་ནི་མ་རེད། དེ་ལྟ་ཡིན་ན་དེ་གི་ད་དང་དེ་ལྟ་བུ་རེད། དེ་གི་དེ་ཆ་ག་ཡིན་ན། སྣང་བ་དེ་གི་ད་ཡིན་དུས་རང་སྟོབས་ཀྱིས་ངེས་པ་དྲངས་ལ། དེ་འདྲ་བདེན་པ་ལ་ནི་དེ་གི་གཞན་སྟོབས་ཀྱིས་ངེས་པ་དྲངས་ནི་དེ་མོ་རེད། དེ་འདྲ་ད་སྐབས་སྐབས་སུ་དེ་གི་སྣང་བ་ཉིད་ཀྱང་ནི་དེ་གི་དེ་གཞན་སྟོབས་ཀྱིས་ངེས་པ་དྲང་དགོས་ནི། ད་སྣང་བ་ཉིད་ཀྱང་ནི་གཞན་སྟོབས་ཀྱིས་ངེས་པ་དྲང་དགོས་ནི་དེ་མོ་ཡོད་རེད། དེ་ཅི་མོ་ཟིག་རེད་ཟེར་ནི་ཡིན་ན་དེ། ད་རེས་དེ་གི་འདི་དཔེར་ན་མིག་གིས་གཟུགས་ཟིག་ཏུ་མཐོང་། ཁ་རྩང་ལྟ་བུ་ལ་ནི་དེ་གི་མིག་གིས་གཟུགས་ཟིག་ཏུ་མཐོང་ནས་ད་ངོ་ཤེས་ཀྱི་མྱི་ཟིག་ཏུ་དེ་གི་མཐོང་ག་ཅིག་ད་ནི། ཁ་རྩང་དེ་གི་དེ་ངས་ངོ་ཤེས་ཀྱི་མྱི་དེ་ཨེ་མཐོང་ཨ་བོ་བསམ་ནས་ཁྱེར་འོང་བརྗེད་སོང་ནོ། མཐོང་ནོ་བརྗེད་སོང་ནོ། དེ་དེ་གི་སྣང་བ་ཉིད་ཀྱང་ནི་མི་དྲན་ནས་ཁྱེར་འོང་ད་ནི་དེ་མོ་ཡང་ཡོད་རེད། དེ་གི་ད་ཁ་རྩང་ཨེ་མཐོང་ཨ་བོ་དེ་ཨེ་རིག་ཨ་བོ་བསམ་གྱི་ད། ཡང་མིན་ན་གཅིག་གི་ཆ་ཟིག་བསྐུར་ནས་ན་གཞན་ཟིག་གི་དེའི་སྒྲ་དེ་དེ་གི་བདག་ལ་བརྗོད་དེ་ད་ངའི་རྣ་བ་གི་ལ་དེ་མོ་ཟིག་ཨེ་གོ་བོ་བསམ་རྒྱུ། རེ་ཞིག་དེ་གི་དེ་གཏམ་ཙམ་དང་ནི་སྒྲ་ཙམ་ལ་ཡང་གཞན་ངེས་ཡིན་ནི་དེ་མོ་ཡང་ཡོད་རེད། དེ་སྣང་བ་དང་ནི་དེ་གི་ད་རྣམ་པ་ཆ་ག་དེ་གི་ད་རེས་འདིའི་སྣང་བ་དེ་གི་ད་རང་སྟོབས་ཀྱིས་ངེས་ན་ཡང་ནི་དེ་གི་རྣམ་པ་བདེན་པ་གཞན་གྱིས་ངེས་དགོས་ནི་ཡང་ཡོད་རེད། དེ་སྐབས་སྐབས་སུ་ད་རེས་ཟེར་ནི་འདྲ་ཟིག་གི་ནི་སྣང་བ་ཙམ་ཡང་ན་གཞན་གྱིས་ངེས་དགོས་ནི་དེ་དེ་མོ་བོ་ནི་དེ་ལྟ་བུ་ཡང་དེ་གི་ཡོད་རེད། དེ་དེའི་དབང་དུ་བྱས་ནས་ན་རང་རིག་ལ་ཡང་ནི་ད་དེ་ཡོད་དགོས་ཀྱི་ལོག་ད་ཀྱང་ག་དེ་དཔེར་ན་ཁ་རྩང་ཡ་ང་ཧྲོ་ཟིག་ཁུ་བོ་བསམ་གྱི་དེ་འདྲ་དེ་གི་དེ་རང་རིག་གི་ནི་ཉམས་སུ་ཟིག་ཨེ་མྱོང་ང་བོ་བསམ་གྱི་ལྟ་བུ་ཟིག་དང་ཡོད་མི་ཆོག་གི་མ་ག་དེ་དེ་ཡིན་ན་དེ་གི་ད་རེས་འདི་གཞན་ངེས་ཀྱི་ཚད་མ་ཟེར་གྱི་དེ་དེ་ལྟ་བུ་ཟིག་རེད། དེ་གི་ད་རང་ངེས་ཀྱི་ཚད་མ་དང་གཞན་ངེས་ཀྱི་ཚད་མ་གཉིས་ཀ་ད་རེས་གོང་ན་བཤད་པའི་དེ་གི་རང་ངེས་ཚད་མ་དང་གཞན་ངེས་ཚད་མ་གཉིས་ཀ་རང་ངེས་ཡིན་ལ་གཞན་ངེས་མ་ཡིན། གཞན་ངེས་ཡིན་ལ་རང་ངེས་མ་ཡིན་པ་ཆ་ག་དེ་ཆ་ག་ད་རང་གཞན་གཉིས་ཀའི་ངེས་པ་མ་ཡིན་པ་དེ་གང་རེད་ཟེར་ནས་ཡིན་ན་དེ་གི་དེ་ཐམས་ཅད་ཀྱི་དེ་གི་ས་བརྒྱད་པ་ཡན་ཆད་ན་གནས་པའི་དེ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་གི་རྒྱུད་ན་ཡོད་པའི་དེ་གི་དེ་རྣལ་འབྱོར་མངོན་སུམ་དང་སངས་རྒྱས་ཀྱི་རྣལ་འབྱོར་མངོན་སུམ་རེད། ད་ལྟ་རང་ངེས་ཡིན་པར་བཤད་ཀྱང་རེད། ད་རང་ངེས་ཡིན་པར་བཤད་ནོ་དེ་ད་རེས་ཟེར་གྱི་འོ་དེ་རེད། དེ་ས་བདུན་པ་མན་ཆད་ད་ཉན་རང་ཆ་གི་རྒྱུད་ཀྱི་དེ་མངོན་སུམ་ཆ་ག་དེ་རྣལ་འབྱོར་མངོན་སུམ་མ་ཟེར་འདྲེ་ནི་མི་དེ་གི་སྤྱིར་རྣལ་འབྱོར་མངོན་སུམ་ཙམ་ཟིག་གི་དབང་དུ་བྱས་ནས་ན་དེ་གི་ད་ད་རེས་འདི་དེ་ལྟ་བུ་གཉིས་ཀ་མིན་ནི་ཡང་དེ་གི་ཡོད་རེད། དེ་དེས་ན་དེ་ལྟ་བུའི་དེ་གི་མི་གསུམ་ཡ་གི་དེ། འཁྲུལ་རྒྱུ་ཅན་རྣམས་ནི་དེ་གི་གཞན་ལས་དེ་གི་ངེས་པར་བྱེད་དགོས་ནི་རེད་གསུངས། འོ་ན་ད་གཞན་ལས་ངེས་པར་བྱེད་དགོས་ནི་ན་དེའི་ངེས་བྱེད་ཀྱི་ཚད་མ་དེ་གང་ཅན་པོ་དེ་རེད་ཟེར་ནས་ན། ད་ངེས་བྱེད་ཀྱི་ཚད་མ་དེ་ད་རེས་གོང་ལ་བཤད་གི་འདུག་གི་དེ་གི་དེའི་རང་ངེས་ཆ་ག་ངེས་དགོས་རེད། དེ་ཡིན་ཟིག་གི་དེ་གི་ད་ད་རེས་འདིའི་གང་ངེས་པར་བྱ་བའི་ཚད་མ་ངེས་བྱ་གི་ཚད་མ་ཡིན་ན་གཞན་ངེས་ཡིན་དགོས་ཟེར་རེད། ངེས་བྱེད་ཀྱི་ཚད་མ་ཡིན་ན་རང་ངེས་ཡིན་དགོས་ཟེར་དགོས་རེད། ངེས་བྱེད་ཀྱི་ཚད་མ་ཡིན་ན་རང་ངེས་ཡིན་དགོས་རེད་ནི་མི་དེ་གི་ཁུ་གེ་ཡང་ནི་དེ་གི་ད་གཞན་ངེས་ཀྱི་ལོག་བསྡད་ཀྱོ་ནི་ཟིག་གི་ངེས་བྱེད་ཀྱི་ཚད་མ་གི་ལོག་ཁ་ཉན་ནི་མ་རེད། དེ་ཡིན་ན་ངེས་བྱེད་ཀྱི་ཚད་མ་ཡིན་ན་ངེས་པར་བྱེད་པའི་ཚད་མ་ཡིན་ན་རྣམ་པ་ཀུན་ཏུ་ནི་དེ་གི་རང་ངེས་ཡིན་དགོས་རེད། རང་ངེས་ཡིན་དགོས་པའི་ཁྱབ་ནི་རེད། ངེས་བྱ་གི་ནི་དེ་གི་ངེས་པར་བྱ་བའི་ཚད་མ་ཡིན་ན་གཞན་ངེས་ཡིན་དགོས་པའི་ཁྱབ་རེད། སྐབས་དེ་ན་གཞན་ངེས་ཡིན་དགོས་པའི་ཁྱབ་རེད། ཆི་རེད་ཟེར་ན་དེ་གི་ངེས་པར་བྱ་བའི་ཚད་མ་ཡིན་ན་གཞན་ངེས་ཡིན་ལོས་དགོས་ནི་མི་དེ་གི་རང་ངེས་ཡིན་ཚར་ནི་ཟིག་གཞན་ཟིག་གི་ངེས་མི་དགོས་པ། རང་ངེས་ཡིན་ན་རང་གི་ངེས་སོང་རེད། གཞན་གི་ངེས་མི་དགོས། དེ་བཞིན་དུ་ངེས་བྱེད་ཀྱི་ཚད་མ་ཡིན་ན་རང་ངེས་ཡིན་ལོས་དགོས་ནི་མི་དེ་གི་ངེས་བྱེད་ཀྱི་ཚད་མ་ཡིན་ན་རང་ངེས་ཡིན་དགོས་རེད་ནི་མི་དེ་གི་གལ་ཏེ་དེ་གི་ད་ངེས་བྱེད་ཀྱི་ཚད་མ་གཞན་ངེས་ཟིག་དེ་ན་དེ་ཡང་ན་གཞན་གི་ངེས་དགོས་རེད། དེ་ལ་གཞན་ངེས་པར་བྱེད་པའི་རང་ཡང་ནི་དེ་གི་རང་ངེས་པ་འདྲེན་པའི་ནུས་པ་མེད་ནི་ན་གཞན་ཟིག་ལ་དེ་གི་ངེས་པ་འདྲེན་པའི་ནུས་པ་དེ་བས་ཀྱང་ག་ལ་ཡོད་རེད། དེ་དུས་ཕྱིར་ན་དེ་གི་ད་རང་ངེས་ཀྱི་ཚད་མ་ཡིན་ན་ནི་ངེས་བྱེད་ཀྱི་ཚད་མ་ཡིན་ན་རང་ངེས་ཡིན་དགོས། ངེས་བྱ་གི་ཚད་མ་ཡིན་ན་གཞན་ངེས་ཡིན་དགོས་རེད། དེ་གི་ད་ དེ་ཟིག་གི་འདིའི་སྐབས་ན་ནི་དེ་གི་དེ་ངེས་པར་བྱེད་པའི་ཚད་མ་དེ་གང་རེད་ཟེར་ན། གོང་དུ་བཤད་པའི་དེ་གི་དེ་དེའི་ངེས་བྱེད་རང་ངེས་ཀྱི་ཚད་མ་དེ་ཆ་ག་རེད། དེ་ཡིན་ན་གོང་ན་དོན་རིག་གཉིས་དང་ཟེར་གི་ན། དོན་རིག་གཉིས་ཟེར་གྱི་དེ་འདིའི་དོན་བྱེད་པ་དང་གོམས་པ་ཅན་དེ་གཉིས་ཀ་རེད། དེ་འཕྲོ་དེ་གི་དོན་དེ་དང་ནི་ངེས་བྱེད་དེ་དང་ནི། དེ་འཕྲོ་རང་རིག་གི་ཡང་ནི་དེ་གི་ཚད་མ་ངེས་པ་འབྲིང་ནི་རེད། རྗེས་སུ་དཔག་པས་ངེས་པར་བྱེད། དེ་གི་རྗེས་དཔག་གི་ནི་དེ་རྗེས་དཔག་གི་ཡང་ངེས་པར་བྱེད་ནི་རེད་གསུངས། ད་ཧ་མ་གོ་ན་དེའི་ཐ་ཚོད་ན་ནི་དེ་གི་རྗེས་སུ་དཔག་པ་ཡང་ངེས་པར་བྱེད་ཐུབ་རེད། ད་ད་རེས་འདིའི་རྗེས་དཔག་གི་ངེས་པར་བྱེད་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། རྗེས་དཔག་གི་ངེས་པ་དེ་ལ་གཉིས་ཡོད་རེད། རྒྱུ་ཆོས་རྗེས་དཔག་གི་ངེས་པར་བྱེད་རྒྱུ་ཟིག་དང་འབྲས་རྟགས་ཀྱི་ངེས་པར་བྱེད་རྒྱུ་གཉིས་ཡོད་རེད། དཔེར་ན་རྒྱང་རིང་མ་ན་དམར་ར་འབར་བ་ཟིག་ཡོད་དུས་དེ། དེ་དེ་གི་མེ་ཡིན་ནི་ད་ཆི་ཟིག་ཡིན་མ་གོ་དུས་དེ་གི་དུ་བ་སྔོ་འཕྱུར་རེ་བྱུང་དུས་དེ། དུ་བའི་སྟོབས་ཀྱིས་ནི་འོ་གན་གི་དམར་འབར་བ་དེ་ཆོས་ཅན། མེ་ཡིན་ཏེ། དུ་བ་སྐྱེས་པའི་ཕྱིར་ཟེར་ཡི་ད་ནི་དེ་གི་དེ་འབྲས་རྟགས་ཀྱི་སྒོ་ནས་དེ་ལྟ་བུ་ངེས་འགྱོ་རྒྱུ་ཟིག་ཡོད་རེད། ཡང་མིན་ན་དེ་གི་ས་ཕྱོགས་གན་ན་ནི་དམར་འབར་བ་ཟིག་དེ་ཡོད་དུས་དེ། དམར་འབར་བ་ཡོད་དུས་དེ་ནི་དེ་གི་གན་ད་རེས་འདི་གི་འདི་ད་སྤྱིར་ན་མེ་ཡིན་རྒྱུ་གོ་ཁ་ཅིག་མེ་ཡིན་རྒྱུ་གོ་ན་ད་ནི་གན་ཙན་དན་གི་མེ་ཡིན་ནི་ད་ནི་ལྕི་བའི་མེ་ཡིན་ནི་ད་བོང་བ་གི་མེ་ཡིན་ནི་ཧ་མ་གོ་དུས་དེ། དེ་གི་བོང་བ་གི་མྱེ་གི་དྲི་མ་བྲོ་བཞག་ནས་ན་དེ་གི་ད་རེས་དེ། སྐྱོ་གི་དྲི་མ་བོང་བ་གི་དྲི་མ་བྲོ་རྒྱུ་ཨ་ཀི་ན་མྱེ། འོ་དེ་བྲོ་ད་འདི་དེ་གི་ད་གན་བོང་བ་གི་མྱེ་ཡིན་ཟིག་བསམ་རྒྱུ་དེ་གི་དེ། ཡང་མིན་ན་ཤིང་གི་མེ་ད་ཙན་དན་ད་ཤིག་པ་ལ་སོགས་པ་དེ་མོ་གི་དྲི་མ་བྲོ་བཞག་ནས་ན་གན་ཤིག་པ་གི་མེ་ཡིན་ཟིག་བསམ་རྒྱུ་ད་ཙན་དན་གི་མེ་ཡིན་ཟིག་བསམ་རྒྱུ་གོ་འདྲི། དེ་མྱ་རྒྱུ་ཆོས་རྗེས་དཔག་རེད་ནི་དེ་གི། དེ་རྒྱུ་ཆོས་རྗེས་དཔག་གི་སྒོ་ནས་དེ་གི་རྗེས་སུ་དཔག་པ་གི་སྒོ་ནས་དེ་ལྟར་དུ་དེ་གི་ངེས་པར་བྱེད་ཀྱི་ཡོད་འདྲི། དེ་གི་རྗེས་སུ་དཔག་པས་དེ་གི་ངེས་པར་བྱེད་དགོས་ནི་རེད་གསུངས། རྗེས་སུ་དཔག་པས་ངེས་པར་བྱེད་དང་། དེ་ངེས་བྱེད་དུ་དེ་ལྟ་བུ་ཟེར་དེ་རང་ལུགས་བཤད་པ་རེད། ད་དེ་ལ་དེ་གི་ད་རེས་འདི་ད་བླ་མ་མི་ཕམ་ཚང་གི་དགོངས་པ་ཡང་འདི་སྐབས་ན་བཤད་ཀྱི་དེ་བཤད་ཀ་ད་འདྲ་གི། རང་དབྱེ་བསྡུ་གི་དེ་ངེས་བྱེད་ཀྱི་ཚད་མའི་དབྱེ་བསྡུ་ལ་ཁི་ཅི་ཁྱད་པར་འདྲ་གི་ནི་མིན། དེ་དོན་གི་གཅིག་རེད། དེ་གི་ད་དེ་ལ་རྩོད་པ་སློང་བ་རེད། དེ་ཁ་ཅིག་ཡུལ་དང་ངོ་བོ་ལ་བརྟགས་ནས་གཞན་ངེས་མི་སྲིད་ཟེར་གསུངས་རེད། ཡུལ་དང་ངོ་བོ་ལ་བརྟགས་ཡེ་ཁྱེར་འོང་། ཡུལ་ལ་བརྟགས་ཡེ་ཆི་རིགས་ཟེར་འདྲི་ཟེར་ན་ནི། ཚད་མ་སྔ་མ་དེ་དང་ནི་དེ་ངེས་བྱ་གི་ཚད་མ་དང་ནི་ངེས་བྱེད་ཀྱི་ཚད་མ་གཉིས་ཀའི་ཡུལ་དེ་གཅིག་རེད་ད་ཁ་ཁ་རེད་ཟེར། གལ་ཏེ་ཡུལ་དེ་གཅིག་ཡིན་ནི་ན་ནི་དེ་གི་དེ་ཚད་མ་སྔ་མ་གི་ནི་དེ་ལ་བྱ་བ་བྱས་ཚར་འདྲི་ནི་ཚད་མ་ཕྱི་མ་བོ་བཅད་ཤེས་ཡིན་པར་ཐལ་བའི་སྐྱོན་ཡོད་གི་གསུངས། གལ་ཏེ་ཐ་དད་རེད་ཟེར་ན་ཐ་དད་ཡིན་ནི་ན་ནི་དེ་གི་ད་རེས་ད་གཞན་ལ་ངེས་པ་སྐྱེས་པའི་སྒོ་ནས་གཞན་ངེས་པར་འགལ་གི། དཔེར་ན། བུམ་པ་ལ་ངེས་པ་སྐྱེས་ནི་ཙམ་ཟིག་གིས་ཀ་བ་ལ་ངེས་པ་སྐྱེ་མི་ཐུབ་གི་ན། ཡུལ་ཐ་དད་པ་ཡིན་ན་དེ་ལྟར་དུ་གྱུར་འགྱོ་ནི་ནི། དེའི་ཕྱིར་ན་དེ་གི་དེ་ཁ་ཅིག་གིས་ནི་ཐ་དད་པ་རེད་ཟེར་གྱི་རུང་དུ། ཐ་དད་པ་ཡིན་ན་དེ་ལྟ་བུའི་སྐྱོན་ཡོད་གི་ཟེར་གྱི་རུང་དུ་ཟེར་འདི་དེ་གི་ཡུལ་དང་གསུངས། དེ་འཕྲོ་དེ་གི་ད་ངོ་བོ་ལ་བརྟག་པ་ཟེར། ངོ་བོ་ལ་བརྟག་པའི་གནས་སྐབས་ན། ད་རེས་དེ་གི་མངོན་སུམ་ཚད་མ་དང་པོ་དཔེར་ན་དམར་འབར་བ་མཐོང་བའི་དེ་གི་ཚད་མ་ལྟ་བུ་ཟིག་ཡིན་ཁ་ཅིག་ད་ནི། དེའི་དམར་འབར་བའི་མཐོང་བའི་ཚད་མ་དེ་ཉིད་ཀྱིས་ནི་དེ་གི་ལྡོག་ཕྱོགས་མེ་མ་ཡིན་པ་ལ་དོན་གྱི་ཐོག་ནས་མེ་ཡིན་ཁ་ཆེ་ཞོག་ད་ནི། མེ་མ་ཡིན་པ་ལ་དེ་གི་སྒྲོ་འདོགས་བཅད་དེ་ཁྱེར་འོང་ད་ནི་མེ་ཡིན་པ་ལ་ངེས་པ་དྲངས་ནི་རེད་ད་དྲངས་ནི་མ་རེད་ཟེར། གལ་ཏེ་མ་དྲངས་ན་ནི་འོ་ན་ཚད་མ་མ་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར། གལ་ཏེ་དྲངས་ནི་རེད་ཟེར་ག་ཅི་ད་དེ་དྲངས་ནས་ན་དེ་གི་ད་རེས་དེ་ངེས་པ་དྲངས་ཟིན་པའི་ཕྱིར་ན་ནི། དེ་ལ་དེ་གི་ད་རེས་འདི་ཚད་མ་ནི་དེ་གི་གཞན་ཟིག་དེ་ནི་དགོས་མེད་དུ་ནི་དེ་ངེས་བྱེད་ཀྱི་ཚད་མ་གཞན་ཟིག་དགོས་མེད་དུ་ནི་དེ་གི་དེ་ཐལ་བའི་སྐྱོན་ཡང་ཡོད་ནི་རེད་ནི། དེ་དེ་གི་དེ་ལྟ་བུའི་སྐྱོན་ཡོད་གི་ཟེར་ཡི་ད་ནི་དེ་གི་ཁ་ཅིག་ཡུལ་དང་ངོ་བོ་ལ་བརྟགས་ནས་དེ་གཞན་ངེས་དུ་ནི་མི་སྲིད་གི་ཟེར་ནི་རེད་གསུངས་རེད། གཞན་ངེས་མི་སྲིད་ཟེར་ཟེར། ད་དེ་ལ་ལན་བྱོན། དེ་དག་གིས་ནི་མངོན་སུམ་དང་རྟོག་པའི་བྱེད་པ་འདྲེས་པར་ཟད་གསུངས་རེད། དེ་དག་གིས་མངོན་སུམ་དང་རྟོག་པའི་བྱེད་པ་འདྲེས་གསུངས་རེད། ཆི་རིགས་རེད་ཟེར་ནས་ན་ནི་དེ་གི་ད། ད་རེས་དེ་གི་འདིའི་ཚད་མ་སྔ་མ་དང་ནི་ཕྱི་མ་གཉིས་ཀ་དང་པོ་ཡུལ་གཅིག་དང་ཁ་ཁ་རེད་ཟེར་ནས་ན། དེའི་ཡུལ་དེ་གཅིག་རེད་དང་ཁ་ཁ་རེད་ཟེར་ན་དེ་གི་ཡུལ་དེ་ནི། ད་རེས་འདི་གི་རྟོག་བཅས་ཀྱི་རྒྱུན་འཛིན་ནི་རེད་ནི། དེའི་ཕྱིར་ན་ནི་དེ་གི་དེ་རྟོག་བཅས་ཀྱི་ངོར་གཅིག་རེད་གསུངས་རེད། དེ་གི་ཐེངས་སྔ་བ་གི་ནི་དེ་གི་ཡུལ་དེ་དང་ད་ལྟའི་ཡུལ་དེ་གཉིས་རྟོག་བཅས་ཀྱིས་གཅིག་ཏུ་བཟུང་བ་བཞག་རེད། དེ་གི་རྒྱུན་གཅིག་པ་རེད། དེ་འཕྲོ་དེ་གི་རྟོག་མེད་ཀྱི་ཡུལ་རང་མཚན་དུ་ནི་དེ་གི་དེ་ཐ་དད་པ་ཡིན་ནི་རེད། དེའི་ཕྱིར་ན་རྟོག་མེད་ཀྱི་ནི་དེ་གི་ཡུལ་སྔ་བ་དང་རྟོག་མེད་ཀྱི་ཡུལ་ཕྱི་མ་གཉིས་ཀ་ཐ་དད་པ་ཡིན་པའི་ཕྱིར་ན་ནི་དེ་གི་བཅད་ཤེས་སུ་ཐལ་བའི་སྐྱོན་ཡང་ཡོད་ནི་མ་རེད། དེ་འཕྲོ་རྟོག་བཅས་ཀྱིས་དེ་གི་སྔ་མ་དང་ཕྱི་མ་གཉིས་ཀ་གཅིག་ཏུ་བཟུང་བ་ནི་རེད་ནི། དེའི་ཕྱིར་ན་དེའི་རྒྱུན་གཅིག་ཏུ་བཟུང་ནི་རེད་ནི། དེ་གི་དེ་སྔ་མའི་དོན་དུ་ནི་འོ་ད་ཐམ་དེ་གི་དེ་དམར་འབར་མཐོང་རྒྱུ་དེ་མེ་ཡིན་ཟིག་བསམ་པའི་ད་ངེས་འགྱོ་ནི་རེད་ནི། དེའི་ཕྱིར་ན་རྒྱུན་དེ་ལྟར་དུ་འཛིན་ནི་རེད་ནི། དེ་གི་དེ་རྟོག་བཅས་རྟོག་མེད་གཉིས་ཀྱི་དབྱེ་བ་ཕྱེ་བཞག་ན་དེ་ལ་དེ་གི་དེ་རྟོག་བཅས་རྟོག་མེད་ཀྱི་ཡུལ་གྱི་དབྱེ་བ་དེ་ཕྱེ་བཞག་ནས་ན་དེ་གི་སྐྱོན་དང་པོ་ཡོད་ནི་མ་རེད། དེ་བཞིན་དུ་ནི་དེ་གི་འདི་ན་ད་རེས་འདི་སྒྲོ་འདོགས་བཅད་ནི་རེད་ད་མ་བཅད་ནི་རེད། མ་བཅད་ན་ཚད་མ་མིན་པར་ཐལ་གི་ཟེར་གྱི་དེ་ཡང་ནི་སྐྱོན་ཡོད་ནི་མ་རེད། དེ་གི་རྟོག་མེད་ཀྱི་ཤེས་པ་གིས་ནི་མངོན་སུམ་གྱིས་ནི་དེ་གི་དེ་སྣང་བ་ཙམ་མ་གཏོགས་པ་ནི་སྒྲོ་འདོགས་གཅོད་དགོས་ནི་མ་རེད། དེ་གི་སྣང་བ་ཙམ་ཟིག་གིས་ནི་དེ་གི་ཚད་མ་དེ་གི་གོ་ཆོད་ནི་རེད། དེ་རྗེས་དཔག་འདྲ་ཟིག་དེ་ན་སྒྲོ་འདོགས། རྟོག་བཅས་འདྲ་ཟིག་ན་སྒྲོ་འདོགས་གཅོད་དགོས་འདྲི། དེའི་ཕྱིར་ན་མངོན་སུམ་ཚད་མ་ཡིན་ན་དེ་གི་དེ་སྒྲོ་འདོགས་གཅོད་དགོས་པས་ཁྱབ་ནི་མ་རེད་ནི། དེའི་ཕྱིར་ན་ནི་དེ་གི་ད་རེས་དེའི་དབྱེ་བ་དེ་ལྟར་དུ་ཕྱེ་ནས་ནི་དེ་གཉིས་ཀའི་སྐྱོན་དུ་ཡོད་ནི་མ་རེད་གསུངས། དེ་དག་གིས་ནི་མངོན་སུམ་དང་རྟོག་པའི་བྱེད་པ་འདྲེས་པར་ཟད་དོ་ཟེར་ཡི་ད་ནི། དེ་སོང་རེད་ཡ། དེ་གི་ད་རེས་འདི་རྩོད་པ་སློང་བ་རེད། ད་དེ་ན་ཚད་མ་དེ་ལ་གཞན་ངེས་དང་ནི་གཞན་ངེས་ཀྱི་ཚད་མ། རང་ངེས་ཀྱི་ཚད་མ། དེ་གི་རང་གཞན་གཉིས་ཀ་གང་ཡང་མ་ཡིན་པའི་ཚད་མ་དེ་མོ་གསུམ་ཡ་གི། དེ་ཡང་འདིའི་སྐབས་སུ་དེ་ངེས་དང་མ་ངེས་ཟེར་གྱི་དེ་ནི་དེ་དོན་གྱི་ཐོག་ནས་དོན་ངེས་དང་མ་ངེས་ཟེར་ཡི་ད་ནི་དེ་ཟེར་ནི་རེད། ནི་མི་དེ་གི་ད་རེས་དེ་ཐ་སྙད་དུ་ངེས་དང་མ་ངེས་ཟེར་ནི་མ་རེད། ཐ་སྙད་མ་ངེས་པ་ཙམ་ཟིག་གི་ད་རེས་འདི་ཟེར་ནི་མ། དཔེར་ན། རྒྱང་འཕེན་པ་རྣམས་ཀྱིས་ཀྱང་ནི་རྗེས་དཔག་གི་ཐ་སྙད་དུ་རྩ་བ་ནས་ཁས་ལེན་ནི་མ་རེད། དེ་གི་རྗེས་དཔག་ཁས་ལེན་ནི་མ་རེད་ད། འོན་ཀྱང་དོན་གྱི་སྒོ་ནས་དེ་གི་དེའི་རྗེས་དཔག་དེ་ཁས་ལེན་དགོས་རེད། དོན་གྱི་སྒོ་ནས་རྗེས་དཔག་ཆི་རིགས་ཁས་ལེན་རེད་ཟེར་དུས་དེ་གི་རྒྱང་འཕེན་པ་རྣམས་ཀྱིས་ཀྱང་ནི་ད་རེས་འདི་ན། ད་རེས་འདི། དུ་བ་མཐོང་བའི་གནས་སྐབས་ན་ལ། དུ་ལྡན་གྱི་ལ་ན་དུ་བ་མཐོང་བའི་གནས་སྐབས་ན་གན་ན་མེ་ཡོད་གི་ཟེར། ཁྱེད་རང་རྒྱང་འཕེན་པས་ཟེར་འདྲེ་ནི་མི་དག་རྒྱང་འཕེན་པས་དུ་བ་མཐོང་ན་ད་མེ་ཡོད་ནི་མ་རེད་ཟེར་དེ་རིགས་ཟེར་ནི་མ་རེད། རྒྱང་འཕེན་པས་དུ་བ་མཐོང་ནི་རེད་ནི་དག་མེ་ཡོད་གི་ཟེར། དེའི་གནས་སྐབས་ན་རྒྱང་འཕེན་པ་རྣམས་ཀྱིས་ནི་དག་དེ་རང་ཉིད་ཀྱིས་ནི་དག་ད་མིག་ཤེས། དུ་བ་མཐོང་བའི་དག་མིག་ཤེས་དེ་ནི། དུ་བ་ད་རེས་འདི་གི་འདི་དུ་བ་མཐོང་བའི་མིག་ཤེས་དེ་ནི། དུ་བ་མཐོང་མིག་ཤེས་མ་རེད། དུ་བ་མཐོང་བའི་སྟོབས་ཀྱིས་ནི་མེ་ཡོད་པར་དེ་འདྲ་དག་གཞལ་བའི་དག་ཡུལ་ཅན་གྱི་བློ་དེ་ནི་དེའི་ཐ་ཚོད་ན་ནི་དག་མི་སླུ་བ་ཡིན་པར་ཁས་ལེན་ནི་རེད། དག་དེ་མི་སླུ་བ་ཡིན་པར་ཁས་ལེན་ནི་རེད། དེའི་ཕྱིར་ན་དག་རྒྱང་འཕེན་པ་རྣམས་ཀྱིས་ཀྱང་ནི་དག་དེའི་ཐ་ཚོད་ན་དག་རྒྱང་འཕེན་པའི་ངོར་ཡང་ནི་དེའི་གནས་སྐབས་ན་ཚད་མ་དེ་རང་ངེས་རེད་དག་གཞན་ངེས་རེད་ཟེར་ན་ཚད་མ་དེ་ནི་རང་ངེས་ཀྱི་ལོག་ད་སྐྱོན་རེད། ཡ་དེ་རང་ངེས་ཡིན་ཁ་མི་ཉན་ན་དག་རྗེས་དཔག་ཚད་མ་ཟིག་རྩ་བ་ནས་ཁས་ལེན་ནི་མ་རེད་ཟེར་ན། རྗེས་དཔག་ཚད་མའི་ཐ་སྙད་ཁས་མི་ལེན་རེད་ནི་མ། རྗེས་དཔག་ཚད་མའི་དེ་འདྲ་དག་དོན་ཁས་བླངས་འོང་ནི་རེད། དེའི་ཕྱིར་ན་འདིའི་སྐབས་ཀྱི་དག་དེ། ད་རེས་འདི་རང་ངེས་དང་ནི་གཞན་ངེས་ཟེར་གྱི་དེ་དེ་ཟེར་ནི་རེད། དེ་བཞིན་དུ་ནི་གྲངས་ཅན་པ་རྣམས་ཀྱིས་ནི་དག་རང་རིག་གི་ཉམས་སུ་མྱོང་བར་བྱ་བའི་དག་བདེ་བ་ཡིན་ནའང་དེ་དང་འདྲ་འདྲ་རེད། དག་རང་རིག་གི་ཉམས་སུ་མྱོང་བར་བྱ་བའི་བདེ་བ་དངོས་སུ་ཚོར་བ་འདི་ན་ད་རེས་དག་དེ་བདེ་བ་དག་ཉམས་སུ་མྱོང་རྒྱུ་བོ་དེ་རྒྱང་འཕེན་པས་གྲངས་ཅན་པས་ཡང་ནི་དག་མ་གི་ཟེར་ཐུབ་ནི་མ་རེད། ཟེར་ཐུབ་ནི་མ་རེད། དེའི་ཕྱིར་ན་ནི་དག་རང་གི་ལུས་ཤེས་ལ་དཔེར་ན་ལུས་དང་ནི་མེ་གཉིས་ཀ་འཕྲད་པའི་གནས་སྐབས་ན། དག་ཚ་བར་སྣང་རྒྱུ་བོ་དེ་ནི་དག་ད་རེས་དེ་ལུས་ཤེས་ཀྱི་ནི་མེའི་རེག་བྱ་སྦྱར་ནི་རེད། དེའི་གནས་སྐབས་ན་རང་གི་ཚ་བ་མངོན་སུམ་གྱིས་ཉམས་སུ་མྱོང་བ་དེ་ནི་དེའི་ཐ་ཚོད་ན་ནི་དག་དེའི་ཉམས་སུ་མྱོང་བའི་ནང་ལྟའི་གི་ཆ་དེ་རང་རིག་རེད། དེའི་རང་རིག་གི་ཆ་དེ་ནི་དག་ལུས་ཤེས་ཚ་བ་མངོན་སུམ་དུ་དག་དེ་ལུས་ཤེས་ཚ་བ་ཟིག་ཏུ་སྐྱེ་རྒྱུ་བོ་དེ་ནི་ལྐོག་ཏུ་མ་གྱུར་པའི་ཕྱིར་ན་ནི་དག་ཚ་བ་མངོན་སུམ་གྱི་ཉམས་སུ་མྱོང་བ་དང་ནི་དེའི་ཐ་ཚོད་ན་རང་གི་དག་དེ་ལྟར་ཉམས་སུ་མྱོང་བར་འཛིན་པའི་བློ་དེ་ནི་དག་ཚ་བ་ལ་མི་སླུ་བ་ཡིན་རྒྱུ་བོ་དེ་ནི། དེ་དག་གྲངས་ཅན་པས་དེ་ཐ་ཚོད་ཁས་ལེན་དགོས་འདྲེ། དེའི་ཕྱིར་ན་གྲངས་ཅན་པའི་ངོར་ནི་དག་དེ་རང་ངེས་ཚད་མ་གི་ལོག་བསྡད་སྐྱོན་འདྲེ། འོན་ཀྱང་དེའི་དུས་མྱིང་ནི་དག་དེ་བདེ་བ་ཟེར་མྱིང་བཏགས་ཁ་ཉན་མ་རེད། བདེ་བ་དང་ནི་དག་རྡུལ་མུན་པ་སྙིང་སྟོབས་བདེ་བ། བདེ་བ་དང་ནི་སྡུག་བསྔལ་བཏང་སྙོམས་ཆ་ག་ནི་ཕྱི་རོལ་གྱི་དོན་གྱི་ཆོས་ཡིན་ཟེར་བ་འདྲེ། དེ་མྱིང་མི་བཏགས་འདྲེ་ནི་མི་དག་དོན་གྱི་ཐོག་ནས་དེ་ལྟར་ཡིན་འདྲེ། དེའི་ཕྱིར་ན་འདིའི་སྐབས་སུ་དག་རང་ངེས་དང་གཞན་ངེས་ཟེར་གྱི་བོ་དེ་ནི་ད་དག་ད་རེས་འདི། དོན་གྱི་ཐོག་ནས་དག་དེ་ངེས་པ་སྐྱེ་དང་མ་སྐྱེ་ཟེར་གྱི་དག་གནད་ཀྱི་དོན་ངོ་མ་བོ་དེ་ཡིན་སོང་ནས་གོ་རིམ་གྱི་ཕྱི་དོན་རིགས་གཏེར་གསལ་བྱེད་ཀྱི་ནང་ན་གསུངས་པ་ལྟར་དུ་ནི་དེ་རིགས་གོ་དགོས་འདྲེ། དག་དེ་ཐ་སྙད་མྱིང་ཐ་སྙད་དུ་ནི་དག་རང་ངེས་གཞན་ངེས་ཟེར་མ་དོན་རང་ངེས་གཞན་ངེས་ལ་ཟེར་དགོས་འདྲེ་ནི། དེ་དེ་ལྟ་བུ་དོན་རང་ངེས་གཞན་ངེས་ལ་བརྫིས་དུས་དེ་ལྟ་བུ་ཟིག་རེད། དག་རྟོག་པའི་བྱེད་པ་འདུས་པར་ཟད་འདྲེ་ནི་མི་དོན་གྱི་ཐོག་ནས་དག་དེ་བྱ་ག་དེ་ལྟ་བུའི་སྐྱོན་ཡོད་ནི་མ་རེད་གསུངས། དག་ད་ལྟའི་མན་ཆད་ཀྱི་དག་དེ་དག་གི་དགག་སྒྲུབ་བྱེད་ཚུལ་བཤད་འདྲེ། མངོན་སུམ་ད་རེས་ཚད་མ་གི་དགག་སྒྲུབ་བྱེད་ཚུལ་རེད། སྣང་བ་དངོས་པོའི་ཡུལ་ཅན་ཡིན་ཟེར་བ་ལ་ནི་དགག་སྒྲུབ་གཉིས་གསུངས། ད་དེ་ལ་དགག་བཞག་གཉིས་ཡོད་ནང་གི་དང་པོ་རང་ལུགས་བཞག་པ། སྣང་བ་ད་རེས་འདི་སྣང་བ་དངོས་པོའི་ཡུལ་ཅན་ཡིན་གསུངས་འདྲེ། སྣང་བ་ཟེར་གྱི་སྣང་སེལ་གཉིས་ཀྱི་ནང་གི་ཟླས་ཕྱེ་བའི་སྣང་བ་དེ་རེད། སྣང་བ་དེ་ནི་དག་དེ་དངོས་པོ་སྟེ་ནི་རང་མཚན་དུ་ནི་དག་སྦྱར་ནི་རེད་གསུངས་རེད། སྣང་བའི་སྦྱར་བྱ་དེ་དག་རང་མཚན་རེད། རང་མཚན་དུ་སྦྱར་ནི་རེད་གསུངས། དངོས་པོའི་ཡུལ་ཅན། ཟེར་བ་ལ་ནི་དགག་སྒྲུབ་གཉིས། དེའི་ཕྱིར་ན་ད་རེས་སྣང་བ་དེ་ནི་དངོས་པོའི་ཡུལ་ཅན་ཡིན་པའི་ཕྱིར་ན་དོན་གྱི་ཐོག་ནས་དགག་པ་དང་ནི་དག་སྒྲུབ་པ་གཉིས་ཀ་ནི་དག་ཡོད་ནི་མ་རེད་གསུངས། དེ་དག་སྣང་བ་ལ་དག་སྒྲུབ་པའི་མིང་འདོགས་པ་སྒྲུབ་འཇུག་ཟེར་ནི་འུ་ཡིན་ཟེར་ན། ད་མྱིང་དེ་རིགས་སྒྲུབ་འཇུག་ཟེར་ཡི་ད་ནི་དག་བཏགས་ནི་རེད་ནི་མི་དག་དེ་དག་དགག་སྒྲུབ་གཉིས་ཀའི་ཟླས་ཕྱེ་བའི་སྒྲུབ་པ་མཚན་ཉིད་པ་མ་རེད་ཟེར། སྒྲུབ་པ་མཚན་ཉིད་པ་མ་རེད། སྒྲུབ་པ་མཚན་ཉིད་པ་མིན་སྐྱིད་པོ་ཆོ་རོགས་ཟེར་ནས་ན། སྒྲུབ་དང་དགག་ཟེར་གྱི་དང་པོར་དགག་སྒྲུབ་ཟེར་གྱི་རྣམ་གཞག་དེ་ཧ་གོ་དགོས་འདྲེ། དང་པོར་དགག་སྒྲུབ་ཟེར་གྱི་རྣམ་གཞག་དེ་ཆི་རིགས་གོ་དགོས་འདྲེ་ཟེར་ནས་ན། ངི་ཆི་གི་དེ་འདྲ་དུ་དཔེར་ན་བུམ་པ་རྟག་པ་ཡིན་པ་དེ་ནི་དག་དགག་པ་ཡིན་ཟེར། མི་རྟག་པ་ཡིན་པ་དེ་སྒྲུབ་པ་ཡིན་ཟེར་ཁྱེད་རང་དེ་རིགས་ཟེར་ཡོད་རེད། དོན་གྱི་ཐོག་ནས་དག་དགག་སྒྲུབ་ཟེར་གྱི་ཆི་མོ་ཟིག་ཟེར་ཡོད་ནི་རེད་ན། གཉིས་ཀྱི་རྩོད་པ་རྒྱག་ཁ་ཅིག་གཅིག་པུ་དེ་འདྲ་དུ་བུམ་པ་རྟག་པ་ཡིན་ཟེར། གཅིག་པུ་མི་རྟག་པ་ཡིན་ཟེར་ཡི་ད་མི་རྟག་པ་ཡིན་ཟེར་ནི་ཅང་པོ་བུམ་པ་རྫས་མཁན་གྱིས་བྱས་པའི་ཕྱིར་ཟེར་ཡི་ད་ནི་གཏན་ཚིགས་བཀོད་དེ་ཁྱེད་རང་ད་ནི་བུམ་པ་རྟག་པ་ཡིན་ཟེར་ནོ་དག་ཧམ་འགྱོ་བ་འཇུག་ག་ཅི་ཞོག་དགག་པ་བརྒྱབ་ཡི་ད་ནི་ཚར་གཅད་དོན་ག་ཅི་ཞོག་ད། ད་དེ་གི་དེའི་ཆི་ཟིག་བྱས་ཡོད་ནི་རེད་ཟེར་ན། དེའི་དོན་གི་ཐོག་ཆི་ཟིག་བྱས་ནི་རེད་ཟེར་ན། འདི་མྱིང་འདོགས་ཚུལ་གི་དབང་དུ་བྱས་ན་ཁོས་དེ་གི་ཡུལ་བུམ་པ་རྟག་པ་ཡིན་པ་དེ་བཀག་པ་ཡིན་ཟེར་ནི་རེད། ཕ་རོལ་པོ་དེ་ལྟར་སྨྲ་བ་པོའི་གང་ཟག་དེ་ཚར་བཅད་པ་ཡིན་ཟེར། ཆི་རིགས་ཚར་བཅད་པ་ཡིན་ཟེར་ན། ཁོས་བུམ་པ་རྟག་པ་དེ་བཀག་ཁྱེར་འོང་ད་ནི་དེ་གི་ཚར་བཅད་ནི་ཡིན་ཟེར། དེ་རིགས་ཟེར་ནི་རེད། ད་ནི་ད་དོན་གི་ཐོག་ནས་ཚར་བཅད་ནི་རེད་ཟེར་ན་ཚར་བཅད་ནི་རེད་མ་གཏོགས་པ། བུམ་པ་རྟག་པ་བཀག་ནི་རེད་ཟེར་ན་བུམ་པ་རྟག་པ་བཀག་ནི་མ་རེད། ཆི་རིགས་བཀག་ནི་མ་རེད་ཟེར་ན། དོན་གི་ཐོག་ན་བུམ་པ་རྟག་པ་ཟིག་གིས་བུམ་པ་རྟག་པ་མ་བཀག་པར་ཐལ། བུམ་པ་རྟག་པ་ཟིག་ཤེས་བྱ་ལ་མི་སྲིད་པའི་ཕྱིར་ཟེར། ཁྱབ་སྟེ་ཤེས་བྱ་ལ་མི་སྲིད་པའི་ཡུལ་ཟིག་དེ་གི་དེ་དགག་མི་ནུས་པའི་ཕྱིར་ཟེར་ནས། ད་ཤེས་བྱ་ལ་མི་སྲིད་པའི་ཡུལ་ཟིག་ལ་དགག་དང་སྒྲུབ་ཟེར་གྱི་དེ་ཡོད་པའི་དངོས་པོ་རྣམས་ལ་དགག་སྒྲུབ་བྱེད་ལུགས་དགོས་ནི་མ། གཏན་ནས་མེད་པའི་དེ་གི་དེ་དངོས་པོ་ཟིག་ལ་དགག་སྒྲུབ་ཟེར་གི་མེད། རང་འགྲེལ་སྟོང་ཕྲག་བཞི་དང་བཞི་པའི་ནང་ན་ད་ནི་རྟག་དང་མི་རྟག་ཟེར་གྱི་དེ་ཡོད་པའི་དངོས་པོ་ཟིག་ཟེར་དགོས་ནི་མ། དེ་གཞན་པ་ཟིག་ཟེར་གི་མིན་ཟེར་བ་ནི། དེ་ན་དགག་དང་སྒྲུབ་པ་ཟེར་གྱི་དེ་ཡང་ཡོད་པའི་དངོས་པོ་ཟིག་ཟེར་དགོས་ནི་མ། དེ་གཞན་པ་ཟིག་ཟེར་གི་མིན། འོ་དགག་དང་སྒྲུབ་པ་མེད་པ་ལའང་ཟེར་ཁ་ཉན་ཟེར་ན། དེ་ན་རྟག་དང་མི་རྟག་པ་ཡང་མེད་པ་ལའང་ཟེར་ཁ་ཉན་ཟེར་ན་ཆོག་ག་ད་རང་འགྲེལ་གི་ནང་ན་དེ་ཆོས་ཀྱི་གྲགས་པས་དེ་ལྟར་གསུངས་པ་ལྟར་དུ་ནི། ཤེས་བྱ་ལ་མེད་པའི་དངོས་པོ་ཟིག་དེ་དགག་སྒྲུབ་བྱེད་ཁ་ཉན་ནི་མ་རེད། དོན་གི་ཐོག་ནས། དེ་ལྟ་ན་ཆི་ཟིག་རེད། དབང་ཕྱུག་རྟག་པ་ལ་སོགས་པ་ཤེས་བྱ་ལ་ཡོད་དེ་དེ་བཀག་ནི་རེད་ཟེར་ན། ད་དེ་ཡང་མ་རེད། དགག་པ་ཟེར་གྱི་དེ་དག་ཕ་རོལ་པོའི་བློ་དེ་ནི་གནས་ཚུལ་གྱི་དོན་དང་མི་མཐུན་ནས་ལོག་སོང་ནི་རེད། གནས་ཚུལ་གྱི་དོན་དང་མི་མཐུན་ནས་ལོག་སོང་དུས་དེ་གཅིག་པུ་དེ་ཕ་རོལ་པོ་དེ་ལ་གོ་བརྡ་སྤྲད་དེ་ཁྱེར་འོང་ད་ནི་ཕ་རོལ་པོ་དེ་བློ་དེ་ནི་ཚུར་གནས་ཚུལ་གྱི་དོན་དང་ཚུར་མཐུན་ག་བཞུག་ད་ནི་རེད། དེ་མྱིང་དགག་ཟེར་ནི་རེད། དེ་གི་ཁ་ཁ་ཅང་འོང་ནི་མ་རེད། དེ་ཡིན་ན་ད་ད་རེས་དེ་གི་དོན་རང་མཚན་གི་ནི་དེ་གི་དེ་འདི་མངོན་སུམ་ལ་ནི་དེ་གི་དགག་སྒྲུབ་མེད་སྐྱིད་པོ་ཆེ་བ་རོབ་ཟེར་ན། མངོན་སུམ་གི་དེ་གི་དེ་ད་རེས་མངོན་སུམ་གི་གཅིག་མ་མཐོང་ན་ཡུལ་ཟིག་དེ་མ་ཤར་ན་མ་ཤར་ནི་རེད་ནམ། ཤར་ནས་བཟུང་སྟེ་སྔན་ཆད་བཤད་ཀྱི་ཡིན་ན། མངོན་སུམ་ཐམས་ཅད་དོན་བཞིན་སྣང་ཟེར་བོ་ནི་རེད། འོ་དོན་གི་ཐོག་ནས་མི་རྟག་པ་ཡིན་ན་དེ་མངོན་སུམ་ལ་མི་རྟག་པར་སྣང་གི་བོ་ནི་རེད། དོན་གི་ཐོག་ནས་རྟག་པ་ཡིན་ན་མངོན་སུམ་ལ་རྟག་པར་སྣང་གི་བོ་ནི་རེད། དེ་ལྟ་ཡིན་ན་དོན་གི་ཐོག་ན་དེ་གི་ད་རེས་དེ་མི་རྟག་པ་ཡིན་ན་ནི་མངོན་སུམ་ལ་མི་རྟག་པར་སྣང་གི་ཡོད་ནི་རེད་ནི། དེའི་ཕྱིར་ན་མངོན་སུམ་གི་དེ་ཅང་སྒྲུབ་གི་འདུག་དགོས་ནི་ཡང་མ་རེད་དེ། མངོན་སུམ་གི་ལ་ད་རེས་དེ་རྟག་པ་ཡིན་ན་ནི་མངོན་སུམ་ལ་ནི་རྟག་པར་སྣང་གི་ཡོད་ནི་རེད་དེ། མངོན་སུམ་གི་གནས་ཚུལ་དང་ནི་དོན་གི་གནས་ཚུལ་དེ་ཡིན་པའི་ཕྱིར་ན་དེར་དགག་ཐུབ་ནི་ཡང་མ་རེད། དེའི་ཕྱིར་ན་མངོན་སུམ་ལ་དགག་དང་སྒྲུབ་པ་གཉིས་ཀ་ཡོད་ནི་མ་རེད། དེ་ཡིན་ན་དགག་སྒྲུབ་ཟེར་གྱི་དེ་ད་རེས་གི་དེ་རེད། ཕ་རོལ་པོ་ནི་དེ་གི་བློ་ཕྱིན་ཅི་ལོག་ཏུ་གྱུར་སོང་ནི་ཟིག་ག་གོ་བརྡ་སྤྲད་དེ་ཁྱེར་འོང་ད་ནི་དེ་རིགས་མ་རེད། དེ་གི་བུམ་པ་མི་རྟག་པ་ཡིན་རེད་ཟེར་ཁྱེར་འོང་དུས་དེ་མི་རྟག་པ་ཡིན་པ་སར་སྒྲུབ་ད་ནི་རེད། རྟག་པ་ཡིན་པ་ཧར་དགག་ད་ནི་རེད། དེ་ལྟ་ཡིན་ན་དེ་གཉིས་ཀ་ཡང་སྒྲ་དང་ནི་རྟོག་པ་གི་ནི་དེ་རིགས་ཟེར་ཁ་ཉན་འདྲི་ནི་མི། མངོན་སུམ་གི་རང་དོན་ཁུར་གི་ཆི་མོ་ཟེར་ན་དེ་མོ་སྣང་ནི་ཙམ་རེད་ནི་མི། དེ་ལ་དགག་པ་སྒྲུབ་པ་གཉིས་ཀ་ཡོད་ཁ་ཉན་ནི་མ་རེད། དེ་དེའི་ཕྱིར་ན་ནི་དེ་གི་མངོན་སུམ་ལ་དགག་སྒྲུབ་མཚན་ཉིད་པ་ཡོད་ཁ་ཉན་ནི་མ་རེད། དེ་བས་མངོན་སུམ་ལ་ཡང་ནི་དེ་གི་སྒྲུབ་འཇུག་ཟེར་གྱི་མྱིང་དེ་གི་སྒྲུབ་པའི་མྱིང་གི་བཏགས་གོ་ནི་རེད། ད་ནི་དོན་གི་ཐོག་ནས་དེ་ལྟར་མ་རེད་ཟེར། དེ་གི་ད་ད་རེས་འདི་མངོན་སུམ། ད་རེས་སྣང་བ། འདི་སྣང་བ་དངོས་པོའི་ཡུལ་ཅན་ཡིན་གསུངས། དེའི་ཕྱིར་ན་དགག་སྒྲུབ་ཡོད་ནི་མ་རེད་ཟེར་གྱི་པོ་རེད། སེར་བ་ལ་ནི་དགག་སྒྲུབ། སེར་བ་ལ་ནི་དགག་སྒྲུབ་གཉིས་བརྫིས། སེར་བ་ལ་ནི་བརྫིས་ད་ནི་ནི་གི་སྒྲ་གི་ནི་དེ་གི་སེར་བ་སར་ལོགས་སུ་བཀར་རེ་ཁྱེར་འོང་ད་ནི་ད་དགག་སྒྲུབ་ཡོད་ཚ་བོ་དེ་སེར་བ་རེད་ཟེར་གྱི་པོ་རེད་དེ། སེར་བ་ལ་ནི་དགག་པ་དང་སྒྲུབ་པ་གཉིས་ཀ་ཡོད་འདྲེ། མངོན་སུམ་ལ་ནི་ཡོད་ནི་མ་རེད་ཟེར་གྱི་པོ། དགག་སྒྲུབ་གཉིས་ཀ་ཡོད་གསུངས། ད་ཇི་ལྟ་བུ་རེད་ཟེར་ན་ནི་དེ་དགག་པ་སྒྲུབ་པར་སོང་བ་དང་མི་སྒྲུབ་པ་དེ་རྣམ་པ་གཉིས་གསུངས་རེད། དགག་པ་ཟེར་གྱི་དེ། ད་རེས་འདི་གི་འདི་དགག་པ་ཞེས་བྱ་བ་དེ་ནི་དེ་གི་ད་ཇི་ལྟ་བུ་ཟིག་ཟེར་ན་ནི་དེ་གི་རྣམ་བཅད་ཀྱི་སྒོ་ནས་ཤེས་པར་བྱ་བ་དགག་པའི་མཚན་ཉིད་དང་། ཡོངས་གཅོད་ཀྱི་སྒོ་ནས་བསྒྲུབ་པར་བྱ་བ་སྒྲུབ་པའི་མཚན་ཉིད་ཟེར་ཡི་ད་ནི་དེ་གི་ཕྱིར་དེ་རིགས་ཟེར་འདྲི། དགག་སྒྲུབ་ལ་ནི། དེས་ན་དེ་ལ་དགག་པ་ལ་སྒྲུབ་པར་སོང་བ་དང་ནི་མི་སོང་བ་དེ་རྣམ་པ་གཉིས། དེ་གི་ད་དགག་བྱ་བཀག་ཕྱིར་དུ་ནི་དེ་གི་ཆོས་གཞན། ད་རེས་དེ་གི་འདི་མི་འཕེན་པ། ཆོས་གཞན་མི་འཕེན་པ། དཔེར་ན་བུམ་པ་མེད་ཅེས་བརྗོད་པ་ལྟ་བུ་དང་། དེ་འདྲ་དེ་གི་དེ་ཆོས་གཞན་མི་སོང་བ་ནི། ཆོས་གཞན་མི་སོང་བ་ནི་དེ་མ་ཡིན་དགག་རེད། དགག་བྱ་བཀག་ཕྱིར་དུ་ཆོས་གཞན་འཕེན་པ་རེད། བུམ་པ་མིན་ཞེས་བརྗོད་པ་ལྟ་བུ་དང་། ཚིག་གི་དེ་འདྲ་བུམ་པ་མིན་ཞེས་བརྗོད་པ་ལྟ་བུ་དང་། ཡང་ན་བུམ་པ་མེད་པའི་ས་ཕྱོགས་ཞེས་པ་ལྟ་བུ་དེ་དགག་གཞི་དེའི་འཕེན་རྒྱུ་བོ་ཚིག་གི་དངོས་སུ་ཟིན་ཡོད་ན་ཆོག་གོ། ད་ཚིག་གི་དངོས་སུ་ཟིན་མེད་ཀྱང་མདོར་ན་དོན་གི་ནི་བུམ་པ་མིན་ཟེར་ད་འདི་དེ། དེ་ན་བུམ་པ་མིན་ན་ཆི་ཟིག་རེད་ཟེར་ན། ཀ་བ་ཡིན། བུམ་པ་མིན་ཀ་བ་ཡིན་ཟེར་ཡི་ད་ནི་དེ་ཆོས་དགག་བྱ་བཀག་ཕྱིར་དུ་གང་འཕང་བར་བྱ་བའི་ཆོས་དེ་ཚིག་གི་ཟིན་ཡོད་ནི་མ་རེད། ད་ནི་མིན་ཞེས་པའི་ཚིག་དེ་ནི་དེ་གི་ཤུགས་ལ་དེ་གི་ད་ཆོས་གཞན་ཟིག་འཕང་བཞག་འོང་རེད། དེ་འདྲ་བུམ་པས་དག་པའི་ས་ཕྱོགས་འདྲ་ཟེར་སྟོན་ཀ་ཅི་ད་དངོས་སུ་ཚིག་གི་ཡང་ནི་དེ་གི་དེའི་བཀག་ཕྱིར་དུ་འཕེན་གྱི་ཆོས་དེ་ནི་དགག་གཞི་ས་ཕྱོགས་དེ་ཟིན་ནས་བསྡད་ཀྱི་རེད། དེ་གཉིས་གང་ཡིན་ན་ཡང་ནི་དེ་གི་དེ་ད་རེས་འདི་མ་ཡིན་དགག་རེད། དེས་ན་དེ་གི་དེ་དགག་པ་སྒྲུབ་པར་སོང་བ་དང་ནི་མི་སོང་བ་སྟེ། དེ་གཉིས་མེད་དགག་དང་མ་ཡིན་དགག་དེ་གཉིས་ཀ་རྣམ་པ་གཉིས་ཡོད་ནི་རེད་གསུངས། དེས་ན་དེ་གི་མེད་དགག་དང་ནི་མ་ཡིན་དགག་གཉིས་ཀ་ཡང་འདིའི་སྐབས་སུ་ནི་དེ་གི་དེ་གཞན་སེལ་གི་ནི་དེ་གི་དེ་ད་རེས་འདི་གི་འདི་དགག་སྒྲུབ་རེད། དེས་ན་འདིའི་སྐབས་སུ་བཤད་པའི་དེ་གི་གཞན་སེལ་གི་ནི་དེ་གི་འདི་དགག་པ་ཟེར་གྱི་དེའི་ནང་མེད་དགག་དང་མ་ཡིན་དགག་གཉིས་ཀ་ཡོད་རེད། ཡང་གཞན་སེལ་གི་སྒྲུབ་པ་ཟེར་གྱི་དེ་འདིའི་ནང་ན་བཤད་ཀྱི་དེ་གི་མ་ཡིན་དགག་དེ་དང་ནི། མ་ཡིན་དགག་དེ་དང་ནི་གཞན་སེལ་གི་སྒྲུབ་པ་གཉིས་ཀ་དོན་གཅིག་གི་ལོག་ནི་རེད། དེ་གཉིས་ཀ་དོན་གཅིག་པ་རེད། མ་ཡིན་དགག་དེ་ མ་ཡིན་དགག་ཟེར་དུས་སྒྲུབ་ཆོས་དེ་ན་དོ་རུང་ནི་དེ་ཡིན་ཟིག་གི་དེ་གི་ད་མ་ཡིན་དགག་དང་མ་ཡིན་དགག་ཟེར་གྱི་དེ་དགག་སྒྲུབ་ཀྱི་ཚོགས་པ་ཟིག་རེད། མེད་དགག་ཟེར་གྱི་དེ་དགག་པ་རྐྱང་བ་ཅན་ཟིག་ཡིན་རེད། ད་ནི་ད་འོན་ཀྱང་དགག་པ་གཙོ་ཤིན་ཏུ་ནས་ཀྱང་གཙོ་ཆེ་འདྲ་དེ་བརྫིས་པའི་དེ་དགག་རྐྱང་ངོ་མ་ཟིག་མེད་ཟེར་རེད། དེ་བརྫིས་འདྲ་ཡ་དེ་མི་སྤོང་བ་ཡི་དེ་སྒོ་ནས་རྣམ་པ་གཉིས་སོང་རེད། ད་དགག་བྱ་དགག་བྱེད་དུ་ཆོས་གཞན་འཕེན་དང་མི་འཕེན་གྱི་སྒོ་ནས་རྣམ་པ་གཉིས་ཡ་གི་སོང་། དེ་ཆ་ག་ཐམས་ཅད་པོ་དགག་སྒྲུབ་ཐམས་ཅད་པོ་གཞན་སེལ་གྱི་བྱེད་འདྲ་ནི་མི་དོན་གྱི་ཐོག་གི་བྱེད་ནི་མ་རེད་སོང་། ད་མདོར་ན་ད་རེས་གོང་དུ་མདོར་བསྡུས་བཤད་ད་ནི་དེ་འདྲ་རེད། ད་དགག་སྒྲུབ་དོན་གྱི་ཐོག་ན་དགག་སྒྲུབ་མི་བྱེད་ཚུལ་ད་རུང་འོག་ནས་ཡང་འཆད་པར་འགྱུར་རེད། ཁེ་དེ་ཡུལ་གོང་ན་ཤེས་བྱའི་ཚད་མའི་སྐབས་ནི་ཤེས་བྱ་ཕྱིར་ལྡོག་ནས་སྐབས་ནས་ཡང་ད་མང་བོ་བཤད་དེ་ཡོད་དེ་རེད། དེ་བས་འདི་སྐབས་ཀྱི་ཡང་བཤད་དེ་མ་ཡིན་མ་གི་མི་སྤོང་བ་ཡི་སྒོ་ནས་རྣམ་པ་གཉིས་རེད་སོང་། མེད་དགག་དང་མ་ཡིན་དགག་གཉིས་ཀའི་མཚན་ཉིད་ལ་དགག་བྱ་དགག་བྱེད་དུ་ཆོས་གཞན་འཕེན་དང་མི་འཕེན་གྱི་སྒོ་ནས་འཇོག་རྒྱུ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཡང་དགོངས་པ་རེད། ད་ལྟ་བུ་ད་རེས་འདི་ཁ་ཅིག་དངོས་ཤུགས་སྒོ་ནས་ཀྱང་སྒྲུབ་པ་དང་ནི་འགོག་ཅེས་ཟེར་གསུངས་རེད། དེ་བྱ་བ་ཆོས་སེང་ལ་སོགས་པ་བོད་སྔ་རབས་པ་རྣམས་དང་ནི་ད་ཕྱི་རབས་པའི་ཡང་ཟེར་བོ་རེད། དེ་མངོན་སུམ་ཚད་མ་དེ་ལ་ནི་དགག་སྒྲུབ་བྱེད་དུས་དེ་མངོན་སུམ་ལ་དངོས་རྟོགས་ཤུགས་རྟོགས་གཉིས། རྗེས་དཔག་ལ་ཡང་དངོས་རྟོགས་ཤུགས་རྟོགས་གཉིས་རེ་ཡོད་རེད་གསུངས་རེད། དེ་ཡང་མཚན་ཉིད་འཇོག་དུས་དེ། རང་གི་རྣམ་པ་ཤར་བའི་སྒོ་ནས་དེ་དེ་སྒྲོ་འདོགས་གཅོད་པར་བྱ་བ་དེ་དངོས་རྟོགས་ཀྱི་མཚན་ཉིད་རེད། དེ་མངོན་རྗེས་གང་ཡིན་ན། དེ་འཕྲོ་གཞན་གྱི་རྣམ་པ་ཤར་བའི་སྒོ་ནས་ནི། དེ་སྒྲོ་འདོགས་གཅོད་པར་བྱ་བ་ཤུགས་རྟོགས་ཀྱི་མཚན་ཉིད་ཟེར་གྱི་རུང་ད་ནི་ད་དེ་མོ་ཟིག་སྒྲུབ་པ་དང་ནི་འགོག་ཅེས་ཟེར་ཟིག་དེ་ཡང་ནི་དེ་བ་ད་རེས་འདི་ཤུགས་རྟོགས་ཅན་པོ་དེ་ལ་ནི། ཤུགས་རྟོགས་དེ་ལ་དེ་གི་དེ་དོན་རིག་གི་སྒོ་ནས་ནི་དེ་གི་ཤུགས་རྟོགས་དང་ནི་རང་རིག་གི་ནི་དེ་གི་ཤུགས་རྟོགས། ཡང་གཞན་རིག་གི་ཤུགས་རྟོགས་དེ་ཆ་ག་འཇོག་འདྲ། དེ་གི་རང་རིག་གི་དབང་དུ་བྱས་ནི་ཡིན་ན་དཔེར་ན་རང་རིག་གི་ནི། ད་མིག་ཤེས་དེ་ཉིད་ཀྱི་ད་རེས་འདིའི་ཀ་བ་འཛིན་པའི་མིག་ཤེས་དེ། རང་རིག་གི་ནི་དེ་གི་ད་རེས་འདིའི་མིག་ཤེས་དེ་ནི་ཀ་བ་འཛིན་པ་ཡིན་པར་དངོས་སུ་ཉམས་སུ་མྱོང་བའི་གནས་སྐབས་ན། དེ་ད་རེས་དེ་གི་དེའི་ཡུལ་ཅན་གྱི་ཤེས་པ་དེ་དེ་གི་རང་རིག་དེ་ལ་དངོས་རྟོགས་རེད། མངོན་སུམ་དངོས་རྟོགས་རེད། དེའི་ཐ་ཚོད་ན་ནི་དེ་གི་ད་རེས་འདི་ཡུལ་ཅན་གྱི་ཤེས་པ་དེ་ཀ་བ་འཛིན་པ་ཡིན་པར་དངོས་རྟོགས་ཡིན་པའི་དངོས་སུ་དེ་གི་གྲུབ་པའི་གནས་སྐབས་ན། དེའི་གནས་སྐབས་ན་ནི་དེ་གི་ཡུལ་ཅན་གྱི་ཤེས་པ་དེ་ད་རེས་འདིའི་ཡུལ་ཀ་བ་དེ་ནི་དེའི་ཤེས་པ་དེ་ཉིད་ཀྱི་གཞལ་བྱ་ཡིན་པ་དེ་ཤུགས་ལ་རྟོགས་འགྱོ་ནི་རེད། དེ་ཤུགས་རྟོགས་རེད་ཟེར། དེ་དེ་འདྲ་དེའི་རྟོགས་པ་པོའི་གང་ཟག་དེ་གང་ཟག་ཟེར་དགོས་ཟེར་གྱི་མ་གི་ད་རེས་འདི་ཡུལ་ཅན་ཟེར། རྟོགས་པ་པོའི་ཡུལ་ཅན་དེ་སུ་རེད་ཟེར་ན་ད་རེས་མངོན་སུམ་དེ་རེད། དེ་མངོན་སུམ་དེ་དེ་གི་རྟོགས་འགྱོ་ནི་རེད་ཟེར་ནས། མངོན་སུམ་དེ་རྟོགས་འགྱོ་རེད་ཟེར་ཡི་ད་ནི་དེ་གི་དེ་འདི་རང་རིག་གི་དབང་དུ་བྱས་ན་དེ་ལྟ་བུ་ཟེར་ཟེར། དེ་འདྲ་དོན་རིག་གི་དབང་དུ་བྱས་ནི་ཡིན་ན་དེ་གི་ད་ད་རེས་རང་རིག་གི་དབང་དུ་བྱས་ན་ཤེས་པ་གི་ནི་ཤེས་པ་དེ་རང་རིག་གི་གཞལ་བྱ་རེད་ནི་ཤེས་པ་གི་དངོས་རྟོགས་ཡི་ད་ནི་དེ་གི་ཡུལ་དེ་གི་ད་རེས་ཤུགས་རྟོགས་གི་དགོས་འདྲ། ད་དོན་རིག་གི་དབང་དུ་བྱས་ཏེ་ཡུལ་གི་དངོས་རྟོགས་ཡི་ད་ནི་ཤེས་པ་གི་ཤུགས་རྟོགས་གི་དགོས་འདྲ། དེ་ཡིན་དུས་དེ་དོན་རིག་གི་དབང་དུ་བྱས་ནི་ཡིན་ན། དཔེར་ན་དེ་འདྲ་དེ་ཀ་བ་མངོན་སུམ་དུ་མཐོང་བའི་དེ་མིག་ཤེས་གི། ཡུལ་ཀ་བ་དེ་ཉིད་ནི་དེ་ཡུལ་ཀ་བ་དེ་རང་ཉིད་ཀྱི་གཞལ་བྱ་ཡིན་པར་དེ་དེ་དངོས་སུ་དེ་དེ་ཤེས་སོང་དུས་དེ། དངོས་སུ་ཤེས་ནི་རེད། དེ་ཀ་བ་དེ་ཉིད་དེ་འདྲ་དེ་ཀ་བའི་གཟུགས་དེ་ཉིད་དེ་ཀ་འཛིན་གྱི་མིག་ཤེས་གི་ནི་དངོས་ཀྱི་གཞལ་བྱ་རེད་གསུངས། དེའི་ཐ་ཚོད་ན་ནི་དེ་ད་རེས་རང་ཉིད་དེ་ད་རེས་འདིའི་ཀ་འཛིན་གྱི་ཤེས་པ་ཡིན་པ་དེ། དེའི་ན་གནས་སྐབས་ན་ནི་དེ་གི་ཤུགས་རྟོགས་རེད་ཟེར་ནས། དེ་དེ་གི་དེ་རྟོགས་བྱ་གང་རེད་ཟེར་ན་རང་ཉིད་ཀ་འཛིན་གྱི་ཤེས་པ་ཡིན་པ་དེ་རེད། རྟོགས་བྱེད་ཀྱི་ནི་དེ་གི་བྱེད་པ་པོ་སུ་རེད་ཟེར་ནས་ན་དེ་གི་དེ་ཀ་བ་དེ་གི་དེ་ཤེས་པར་བྱེད་པའི་དེ་གི་བློ་དེ་རེད། ད་དེ་མོ་ཟིག་གི་སྒོ་ནས་དེ་གི་དོན་རིག་དང་རང་རིག་གཉིས་ཀྱི་སྒོ་ནས་བཞག་ནོ་རེད། དེ་དེ་གི་ད་དོན་རིག་དང་གཞན་རིག་གི་སྒོ་ནས་རང་རིག་དང་གཞན་རིག་གི་སྒོ་ནས་བཞག་འདི་དང་གཞན་རིག་ད་དེ་དོན་རིག་དང་གཉིས་ཀ་གཅིག་རེད། དེ་གི་ཁ་ཁ་དཔེར་བརྗོད་མེད་ཀྱང་ནི་རྣམ་པའི་དོན་གྱི་ཐོག་ནས་དེ་ལྟ། དེ་འདྲའི་རྗེས་དཔག་ལ་རྗེས་དཔག་གི་དབང་དུ་བྱས་ནས་ཡིན་ན། རྗེས་དཔག་གི་ནི་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི། སྒྲ་ཆོས་ཅན་དེ་རྟག་པ་མ་ཡིན་ཏེ། སྒྲ་ཆོས་ཅན་བྱས་པ་མ་ཡིན་ཏེ། སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ་བྱས་པའི་ཕྱིར་ཟེར་ནས་ཡིན་ན། དེའི་ཐ་ཚོད་ན་ནི་དེ་རྟག་པ་དེ་ལ་ད་རེས་འདིའི་རྟག་པ་དེ་ལ་ནི་བྱས་པ་དེ་ནི་དེ་དེ་མི་འཐད་ཀྱི་དེ་ནི་དེ་དེ་དངོས་སུ་དེ་སྦྱར་བའི་གནས་སྐབས་ན། དྲན་བཞིན་པའི་ཤེས་པ་ཟེར་ད་ནི་ད་ལྟ་རྟགས་སུ་བཀོད་བཞིན་པའི་ཤེས་པ་དེ་ལ་མི་རྟག་པའི་ཁྱབ་པ་དེ་དེ་དེ་ཤུགས་ལ་རྟོགས་བསྡད་ཡོད་རེད། དེ་ཤུགས་རྟོགས་རེད་ཟེར་ནི་ད་རྗེས་དཔག་གི་དབང་དུ་བྱས་ན་དེ་དེ་ཤ་ཀ་དེ་དངོས་རྗེས་གཉིས་ཀྱི་དེ་དགག་པའི་སྒྲུབ་པའི་དབང་དུ་བྱས་ན་དེ་མོ་ཟིག་དེ་འཕྲོར་དགག་པའི་དབང་དུ་བྱས་ཁྱེར་འོང་ནས་ན་དེ་མངོན་སུམ་འདྲ་ཟིག་ག་མཚོན་ནས་ན་དེ་འདི་ན། མདུན་གྱི་གཞི་འདི་ན་ནི་དེ་སྔོན་པོ་དེ་དེ་མེད་པར་མངོན་སུམ་དུ་མཐོང་བའི་གནས་སྐབས་ན། དེ་ད་རེས་དེ་སྔོ་འཛིན་གྱི་ཤེས་པ། འོ་མ་ཟད་ད་སྔོན་པོའི་བྱེ་བྲག་ཕྱིར་སྔོན་པོ་མེད་པར་ཤེས་པའི་གནས་སྐབས་ན་སྔོན་པོའི་བྱེ་བྲག་ཨུཏྤ་ལ་དེ་དེ་མེད་པ་ཡང་ནི་དེ་དེ་མངོན་སུམ་གྱི་ཤེས་པ་ལྟ་བུ། དེ་དེ་མོ་ནི་དེ་དེ། དེ་ད་རེས་འདི་ཕྱི་མེད་པའི་སྟོབས་ཀྱིས་བྱེ་བྲག་མེད་སོང་ནི་འདྲ་དང་ནི། དེ་དེ་འདྲ་དེ་ད་རྒྱུ་མེ་མེད་པའི་མེ་མེད་པར་མངོན་སུམ་དུ་གཞལ་བའི་སྟོབས་ཀྱིས་དུ་བ་མེད་སོང་ནི་འདྲ་འདྲ། ད་དེ་ཆ་ག་རེ་ས་ཕྱོགས་མངོན་སུམ་དུ་གཞལ་བའི་སྟོབས་ཀྱིས་བུམ་པ་མེད་སོང་ནི་འདྲ། དེ་ཆ་ག་ནི་དེ་གི་དེ་མངོན་སུམ་ཞིག་རྟོགས་ཡིན་ཟེར་ཁྱེར་འོང་། ད་ནི་མངོན་སུམ་དང་ནི་རྗེས་དཔག་གཉིས་ཀ་ལ་ནི་དེ་གི་དེ་དེ་རིགས་ཟེར་འདྲ། སྒྲུབ་པ་དང་ནི་དགག་ཅེས་ཟེར། གཉིས་ཀ་ལ་ཡང་སྒྲུབ་པ་རེ་དང་ནི་དགག་པ་རེ་གཉིས་རེ་གཉིས་རེ་བཞག་འདི་ཟེར་རེད་ཟེར་ནི། ད་དེ་ལ་སྐྱོན་བརྗོད་འདྲ། སྐྱོན་ཇི་ལྟར་བརྗོད་ཚུལ་ཟེར་ན་དེ་རྗེས་དཔག་ཞིག་རྟོགས་ཉིད་དུ་འགྱུར་ཟེར། རྗེས་དཔག་ཞིག་རྟོགས་ཉིད་དུ་འགྱུར་སྐྱེས་བུ་མཚན་ཉིད་ཁྱབ་ཅེས་གསུངས་དེ་རེད། ད་རེས་གཞན་གྱི་རྣམ་པ་ཤར་བའི་སྒོ་ནས་སྒྲོ་འདོགས་གཅད་པར་བྱ་བ་རྗེས་དཔག་ཟེར་ནི་ཡིན་ན་ནི། འོ་ན་ནི་དེ་གི་ད་རེས་དེ་གཞན་གྱི་རྣམ་པ་ཤར་བའི་སྒོ་ནས་སྒྲོ་འདོགས་གཅད་པར་བྱ་བ་ཟེར་དུས་དེ། ད་ལྟ་དེ་རྗེས་དཔག་ཚད་མའང་བསྟན་པར་ཐལ་བ་འདྲ། འོ་ན་རྗེས་དཔག་ཚད་མ་ཆོས་ཅན། ཁྱོད་མངོན་སུམ་ཞིག་རྟོགས་ཡིན་པར་ཐལ། ཁྱོད་གཞན་གྱི་རྣམ་པ་ཤར་བའི་སྒོ་ནས་དེ་གི་དེ་སྒྲོ་འདོགས་གཅད་པར་བྱ་བའི་ཕྱིར། རྟགས་མ་གྲུབ་ཟེར་ན་ཁྱོད་གཞན་གྱི་སྒྲོ་འདོགས་རྣམ་པ་ཤར་བའི་སྒོ་ནས་སྒྲོ་འདོགས་གཅད་པ་ཡིན་པར་ཐལ། ཁྱོད་དེ་བས་དེ་གི་ད་རེས་རྣམ་པ་དེ་དམིགས་བྱའི་རྟོག་བྲལ་དེ་ལ་དངོས་སུ་ཤར་བའི་སྒོ་ནས་དེ་འདྲ་མེ་མེད་པ་ལ་སྒྲོ་འདོགས་བཅད་ནས་མེ་ཡོད་པར་སྒྲུབ་པ་ཡིན་པའི་ཕྱིར་རེད། ད་ད་རེས་ཀྱི་དེ་ཡང་འདྲ་འདྲ་ཡིན་ནི་རོ། ད་རེས་འདི་ན་རྣམ་པ་ཤར་ཟེར་གྱི་དེ་རྟོག་མེད་ཀྱི་ནི་དེ་གི་དེ་བློ་ངོ་ན། དེ་གི་དེ་རྣམ་པ་ཤར་གོ། ད་རྟོག་མེད་ཀྱི་བློ་ངོ་ལ་ནི་དེ་གི་དེ་རྣམ་པ་དེ་དེའི་གནས་སྐབས་ན་ནི་དེ་གི་དེ་གཞན་ཟིག་གི་རྣམ་པ་ཤར་རོ་འདྲ། དེ་འདྲ་གཞན་གྱི་རྣམ་པ་དེ་ཤར་བའི་སྒོ་ནས་ནི་དེ་གི་དེ་གཞན་ཟིག་ག་སྒྲོ་འདོགས་གཅོད་ཀྱང་རེད། དེ་ནི་མངོན་སུམ་དེ་ཡང་དེ་ལྟ་བུ་ཟིག་རེད་ནི། དེ་མཚན་ཉིད་ཁྱབ་ཆེས་པར་ཐལ་བའི་སྐྱོན་ཡ་གི་ཟེར། ད་ནི་དེ་རྗེས་དཔག་དེ་གི་ཞིག་རྟོགས་ཉིད་དུ་འགྱུར་ཟེར། མིན་ན་ཟེར། མིན་ན་ཟེར་གྱི་དེ་ཕ་རོལ་པོ་དེ་མ་རེད། རྗེས་དཔག་ཚད་མ་འདྲ་ཟིག་ཡིན་ཁ་ཆེ་ཞོག་ད་ནི་དེ་གི་ད་རེས་འདི་ཚུལ་གསུམ་གི་ནི་དེ་གི་གཏན་ཚིགས་ལ་དེ་གི་དེ་ལྟོས་ནི་རེད། དེ་ན་དེ་གི་མངོན་སུམ་ཞིག་རྟོགས་དང་རྗེས་དཔག་ཞིག་རྟོགས་གཉིས་ཀ་ནི་དེ་གི་དེ་གཏན་ཚིགས་ལ་ལྟོས་ནི་མ་རེད་ནི། དེའི་ཕྱིར་ན་དེ་གི་རྗེས་དཔག་མིན་ཟེར་ནི་ཡིན་ན་ཟེར་རེད། མིན་ཟེར་ནི་ཡིན་ན། འོ་ན་ཚད་མ་གསུམ་པར་འགྱུར་ཟེར་རེད། ད་དེ་ན་འདིའི་སྐབས་སུ་དེ་གི་ད་རེས། གཞལ་བྱ་ཤུགས་ལ་རྟོགས་ཀྱི་འོ་དོ་ནི་དེ་གི་རྟོག་པ་ནི་རེད་ད་ཟེར། དེ་གི་ཁྱོད་དེ་གི་རྟོག་པ་ནི་ཡིན་དགོས་འདྲ། རྟོག་པ་ཡིན་དགོས་ནས་བཟུང་སྟེ་དེ་གི་གཞལ་བྱ་ཇི་ལྟ་བ་བཞིན་དུ་རྟོགས་ནས་བཟུང་སྟེ། ཡང་མིན་ན་མངོན་སུམ་གྱིས་རྟོགས་དགོས་འདྲ། ཡང་ན་རྗེས་དཔག་གིས་རྟོགས་དགོས་འདྲ་ནི་མིན། དེ་ལས་གཞན་པའི་བཅད་ཤེས་དང་ཡག་ཤོས་ལ་སོགས་པས་ནི་དེ་གི་རྟོགས་ཀ་ཉན་ནི་མ་རེད། དེ་མ་རྟོགས་ལོག་རྟོག་ཐེ་ཚོམ་ཆེ་གི་ནི་དེ་ཡང་ག་ལ་རྟོགས་རེད། དེ་ཡིན་ན་དེ་གི་དངོས་རྗེས་གང་རུང་ཟིག་གིས་རྟོགས་དགོས། དེ་དངོས་རྗེས་གང་རུང་གིས་རྟོགས་དགོས་ནས་བཟུང་སྟེ། ད་མངོན་སུམ་རྗེས་དཔག་གཉིས་ཀ་ནི་དེ་གི་དེ་ཁྱོད་ཀྱིས་ད་རེས་དེ་གི་མ་རེད་ཟེར་ནི་རེད་ནི། དེ་དེ་མ་ཡིན་ཟིག་གི་དེ་གཞལ་བྱ་གསུམ་པ་ཡིན་པར་དེ་གི་ཐལ་བའི་སྐྱོན་ཡ་གི་ཟེར། ད་ནི་ད་སྐྱོན་འདི་དེ་བརྗོད། གཞལ་བྱ་གསུམ་པ་ཡིན་པར་ཐལ་བའི་སྐྱོན་ཡ་གི་གསུངས། ད་ནི་ད་དོན་གྱི་ཐོག་ནས་གལ་ཏེ་དེ་ཡང་དེ་གི་དེ་མ་རེད་ཟེར་ནི་ཡིན་ན་ཟེར། ད་འདིར་སྐྱོན་གཙོ་བོ་དེ་ནི་དེ་གི་གོ་རིམ་པའི་སྡེ་ཚན་རབ་གསལ་གི་ནང་ན་དེ་གི་སྐྱོན་བརྗོད་ཡ་གི་ན། སྐྱོན་དེ་ལ་ལན་དེ་གི་དེ་དོན་ལན་རྒྱག་དགོས་ནི་ན་དེ་གི་དཀའ་ནི་རེད། སྤྱིར་ན་ཡང་འདིའི་སྐབས་སུ་དེ་གི་འདི་ལྟ་བུའི་སྒོ་ནས་ཤེས་དགོས། སྤྱིར་ད་རེས་གློ་བོ་མཁན་ཆེན་གྱིས་ནི་དེ་གི་གསུངས་པ་གི་ན། མངོན་སུམ་གྱི་བྱེད་ལས་ཀྱི་སྟོབས་ཀྱིས་ནི། དེ་འདྲ་དེ་གི་ད་རེས་གཞལ་བྱ་གཞན་ལ་སྒྲོ་འདོགས་ཆོད་འགྱོ་རྒྱུ་ཟིག་ཏུ་ཡོད་འདྲ། དེ་དེའི་མྱིང་མངོན་སུམ་ཞིག་རྟོགས་ཟེར་མྱིང་བཏགས་ནི་ཡིན་ན་མི་ཆོག་རྒྱུ་ཅི་ཡང་མེད་གི་གསུངས་འདྲ། མངོན་སུམ་ཞིག་རྟོགས་ཟེར་མྱིང་བཏགས་ན་ཆོག་གི། རྣམ་པའི་མངོན་སུམ་གྱི་སྟོབས་ཀྱིས་དངོས་སུམ་མངོན་སུམ་གྱི་གཞལ་བྱ་ཟིག་ཏུ་འཇལ་ནི་རེད། དེའི་སྟོབས་ཀྱིས་ཟེར་ན་ཆོག་གི། དེའི་དབང་གིས་ནི་དེ་གི་དེ་གཞན་ཟིག་ལ་སྒྲོ་འདོགས་ཆོད་སོང་ནི་རེད། དེ་ཚད་མ་རྣམ་འགྲེལ་གྱི་ལེའུ་4པའི་དེ་འདྲ་དེ་སྔ་མ་དེ་བལྟས་ད་ནི་དེ་ན་གསལ་བོར་བཤད་རྒྱུ་འདྲ། དཔེར་ན་རྡོ་ལ་སེམས་མེད་པ་མངོན་སུམ་ཚད་མས་དེ་གི་རྟོགས་ཟེར་བཤད་རྒྱུ་འདྲ། འོན་ཀྱང་རྡོ་ལ་སེམས་མེད་པ་མངོན་སུམ་ཚད་མས་རྟོགས་ཟེར་གྱི་དེ་ཡང་ནི་དེ་གི་དེ། རྡོ་མངོན་སུམ་དུ་གཞལ་བའི་སྟོབས་ཀྱིས་ཤུགས་ལ་དེ་གི་ད་རེས་དེ་སེམས་མེད་པ་དེ་ཤེས་སོང་འདྲ་ནི་མིན། དེའི་གནས་སྐབས་ན་ནི་དགག་བྱ་སེམས་ནི་དེ་གི་དེ་མངོན་སུམ་གྱི་ཤེས་པ་གཞལ་རོ་ནི་མ་རེད། དགག་བྱ་སེམས་མ་རབ་བཀག་པའི་མེད་དགག་གི་ལྡོག་ཆ་དེ་ཡང་ནི་མངོན་སུམ་གྱི་དེ་གི་ཤེས་པས་ཤེས་ཡོད་ནི་མ་རེད། དེ་ན་ཆི་ཟིག་རེད་ཟེར་ནི་ན། རྡོ་དེ་གི་དགག་གཞི་རྡོ་མངོན་སུམ་དུ་མཐོང་ད་ནོ་དེའི་ཤུགས་སམ། དེའི་སྟོབས་ཀྱིས་དེ་གི་ད་རེས་དེ་ཤེས་སོང་ནི་རེད། དེ་དེ་ཟིག་གི་དེ་ལ་མངོན་སུམ་ཞིག་རྟོགས་གི་མྱིང་བཏགས་ན་ནི་དེ་གི་མི་ཆོག་རྒྱུ་ཟིག་ཡོད་ནི་མ་རེད་ཟེར། མངོན་སུམ་ཞིག་རྟོགས་གི་མྱིང་བཏགས་ན་མི་ཆོག་རྒྱུ་མེད་གི། འོན་ཀྱང་དེ་མངོན་སུམ་གྱི་བྱེད་ལས་རེད་ནི་མིན། མངོན་སུམ་ཁུར་གེ་མ་རེད། ཁུར་གེ་གཞལ་རོ་ནི་མ་རེད་ཟེར། ཡ་ད་ཁུར་གེ་གཞལ་མེད་ལུགས་དེ་ཟིག་ཤོད་ད་ཆི་མོ་རེད་ཟེར་ནས་ན། ད་དེ་རྩ་ནི་རེད། ཆི་རིགས་རྩ་བ་ཟེར་ན། གཞལ་བྱ་ཡིན་ན་མངོན་སུམ་དང་ནི་དེ་གི་ཕྱི་མཚན་གཉིས་ཀ་མ་གཏོགས་པ། གཞལ་བྱ་གཉིས་མ་གཏོགས་པ་དེ་གི་གཞལ་བྱ་གསུམ་ཟིག་ཡོད་ནི་མ་རེད། གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ཡི་ད་ནི་དེ་གི་ཚད་མ་རྣམ་འགྲེལ་དང་ནི་དེ་འདྲ་དེ་གི་ཚད་མ་མདོ་གཉིས་ཀའི་ནང་ན་དེ་གི་གཞལ་བྱ་གཉིས་ཡིན་ཟེར་ཡི་ད་ནི་དེ་ཁ་ཚོན་བཅད་ཡོད་ནི་རེད། དེའི་ཕྱིར་ན་གཞལ་བྱ་ཡིན་ན་དེ་གི་གཉིས་པའི་ཅང་མེད་གི། དེ་གཞལ་བྱ་གཉིས་པའི་མ་འོ་ན་ཡ་ད་མངོན་སུམ་གྱིས་གཞལ་ནི་ཡིན་ཟིག་གི། དེ་གི་ད་རེས་འདི་མངོན་སུམ་གྱིས་གཞལ་ནི་ཡིན་ན་ཡ་ད་བུམ་པ་མེད་པའི་ད་རེས་ས་ཕྱོགས་སུ་བུམ་པ་མེད་པའི་མེད་དགག་དེ། བུམ་པ་མེད་པའི་མེད་དགག་དེ་ནི། བུམ་པ་མེད་པའི་མེད་དགག་དེ་ནི་དེ་གི་ད་མངོན་སུམ་གྱིས་གཞལ་ནི་ཡིན་ན། འོ་ན་དེ་འདྲ་དེ་གི་ཡ་བུམ་པ་མེད་པའི་དེ་གི་མེད་དགག་དེ་ནི་གཞལ་བྱ་ད་རེས་འདི་དོན་རང་མཚན་དང་ནི་ཕྱི་མཚན་གཉིས་ཀའི་གང་རུང་ཟིག་ཡིན་པར་ཐལ། གཞལ་བྱ་ཡིན་པའི་ཕྱིར་ཟེར་ཞིང་། དེ་ལྟར་དེ་འདྲ་དེ་གཞལ་བྱ་ཡིན་པའི་རྟགས་ཁས་ལེན་དགོས། འདི་ན་ཞིག་རྟོགས་ཡིན། རྟོགས་པར་བྱ་བ་ཡིན་ཟེར་གོ་ནི་མིན། དེ་གཞལ་བྱ་ཡིན་ཟེར་གོ། གཞལ་བྱ་ཡིན་ཟེར་གྱི་དེ་དེ་རྟགས་ཁས་ལེན་དགོས། རྟགས་ཁས་བླངས་ཚར་བཟུང་སྟེ་ཁྱབ་ཟེར་དགོས་འདི་ནི་མི་དེ་ད་རེས་རྣམ་འགྲེལ་ལྟར་ནི་དེ་ཀུན་བཏུས་གཉིས་ཀའི་ནང་ན་གཞལ་བྱ་གཉིས་ཡིན་ཟེར་བ་འདི་དེ་མ་ཁྱབ་ཟེར་མི་ཐུབ་གི། ལུང་རིགས་ཀྱི་དབང་དུ་བྱས་ན། དེ་རང་མཚན་དང་ཕྱི་མཚན་གཉིས་གང་རུང་པའི་ཁྱབ་ཟེར་དགོས། ཡ་ད་ཁྱབ་ན་དེ་འདྲའི་རང་མཚན་རེད་ཟེར་ནས་ན་རང་མཚན་ནི་མ་རེད། དེ་འདྲའི་འདི་མེད་དགག་རེད། དེ་གི་ད་ད་རེས་འདི་ན་ས་ཕྱོགས་སུ་ནི་དེ་གི་དེ་བུམ་པ་མེད་པ་དང་རི་བོང་གི་ན་རྭ་མེད་པ་ཆ་ག་ནི་བུམ་པ་མེད་པའི་བཅད་ལྡོག་ཙམ་ཟིག་རེད། དེ་གི་རི་བོང་གི་རྭ་མེད་པའི་བཅད་ལྡོག་ཙམ་ཟིག་རེད་ནི་མི་དེ་རང་མཚན་རེད་ཟེར་སུ་ཞིག་གིས་ཟེར་ཐུབ་ནི་མ་རེད། ཟེར་གི་ཡོད་ནི་ཡང་མ་རེད། དེའི་ཕྱིར་ན་རང་མཚན་ནི་མ་རེད། འོ་དེ་དེ་ཟིག་གི་དེ་གི་ད་ཡ། འོ་ན་དེ་ཆོས་ཅན་སྤྱི་མཚན་ཡིན་པར་ཐལ། གཞལ་བྱ་གང་ཞིག་རང་མཚན་མ་ཡིན་པའི་ཕྱིར། རྟགས་ཁས་རེད། ཁྱབ་སྟེ་གཞལ་བྱ་ཡིན་ན་དེ་གཉིས་གང་རུང་ཡིན་པའི་ཕྱིར་ཏེ། དེ་རྟགས་ཁྱབ་གཉིས་ཀ་ཁས་བླངས་ཚད་མ་དང་ད་སྤྱི་མཚན་ཡིན་ཟེར་དགོས། འོ་ད་དེ་མངོན་སུམ་གྱིས་གཞལ་ནི་རེད་ཟེར་ཞོག་ད་ནི་དེ་གི་འོ་ན་མངོན་སུམ་ཆོས་ཅན། ཁྱོད་རྟོག་བཅས་ཡིན་པར་ཐལ། དོན་སྤྱི་འཇལ་བའི་བློ་ཡིན་པའི་ཕྱིར། རྟགས་ཁས་བླངས་རེད་དེ། ཁྱབ་སྟེ་ཚད་མ་རྣམ་འགྲེལ་གྱི་ནང་ན་དེ་གི་དོན་སྤྱི་འཇལ་བའི་བློ་ཡིན་ན་རྟོག་བཅས་ཡིན་པ་དང་། དེ་འདྲའི་དེ་གི་རྟོག་མེད་དེ་གི་སེལ་བའི་སྒོ་ནས་ནི་དེ་གི་དེ་མི་འཇུག་པའི་ཚུལ་དེ་གི་ད་རིགས་པས་ཡང་ནས་ཡང་དུ་ནི་མི་རྟག་པ་དགག་པའི་གནས་སྐབས་ན་བསྒྲུབས་ཡོད་པའི་ཕྱིར་རེད། དེ་དེ་ཟིག་གི་དེ་གི་ད། རིགས་པའི་དབང་དུ་བྱས་ནའང་ད་རེད། ལུང་གི་དབང་དུ་བྱས་ནའང་ད་རེད། དེ་འདྲའི་དེ་གི་ད་རེད་འདི། རིགས་པའི་དབང་དུ་བྱས་ན་ད་ནི་ད་གལ་ཏེ་དོན་སྤྱི་དེ་འདྲའི་དེ་གི་དེ་མངོན་སུམ་གྱི་ཡུལ་དུ་བྱས་ནི་རེད་ཟེར་ཞོག་ད་ནི། དེ་དེ་ཟིག་གི་དོན་སྤྱི་མངོན་སུམ་གྱི་ཡུལ་དུ་བྱས་ནས་ནི་བཟུང་སྟེ་ཀ་བའི་ཐོག་གི་ནི་དེ་གི་བུམ་པའི་དོན་སྤྱི་དང་། ཀ་བའི་ཐོག་གི་མི་རྟག་པའི་དོན་སྤྱི་དང་ནི། དེ་དེ་བཞིན་དུ་ནི་དེ་གི་ད་རེད་འདི། བྱས་པའི་དོན་སྤྱི་ལ་སོགས་པ་ཡང་རེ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 ་བཞིན་དུ་ནི་རྟགས། ད་རེས་འདི་ཇི་ལྟ་བ་བཞིན་དུ་འདི་རྟོག་བཅས་ཇི་ལྟ་བ་བཞིན་དུ་ནི་དེ་སེལ་བ་ཆ་ཡི་ཡུལ་ཅན་དུ་འགྱུར་བ་བཞིན་དུ་ནི་མངོན་སུམ་ཡང་དེ་ལྟར་གྱི་ལོག་འགྱོ་དགོས་འདྲི། དེ་དེ་ཟིག་གི་ད་ཚད་མ་རྣམ་འགྲེལ་དང་ནི་རྣམ་འགྲེལ་ལ་སོགས་པའི་རིགས་པ་དང་ནི་རྩ་བ་ནས་འགལ་བའི་ཕྱིར་ན་ནི་དེ་དེ་དག་གཞན་སེལ་ནི་ཡིན་ཟེར་ག་མི་ཉན་གི་ན། ད་དེ་ཟིག་གི་མངོན་སུམ་གྱིས་གཏན་ནས་དེ་གཞལ་ཡོད་ནི་མ་རེད། ད་རེས་དེ་བུམ་པ་མེད་པའི་དེ་གི་ས་ཕྱོགས་གི་ན་ནི་བུམ་པ་མེད་ཟེར་གྱི་དེ་གཏན་ནས་གཞལ་ལུགས་ཟིག་འཇོག་རྒྱུ་ཡོད་ནི་མ་རེད་ཡ། ད་ཆི་རིགས་གཞལ་ནི་རེད། དེ་བུམ་པ་མེད་པ་ཟེར་གྱི་དེ། གཞལ་བྱ་གཏན་ནས་མིན་ཟེར་ནས་ན་ནི་དེ་གཞལ་བྱ་ནི་མིན་དང་མངོན་སུམ་གྱིས་འཇལ་ནི་ནི་རེད་ཟེར་ན་ནི་འགལ་བ་རེད། ཚིག་དེ་དངོས་ཤུགས་མི་འགལ་ལམ་ཟེར་གྱི་དེ་རེད། གཞལ་བྱ་ཡིན་དུས་ནི་རང་མཚན་ཉིད་ཀྱི་རང་སྤྱི་གཉིས་ཀྱི་གང་རུང་རེད། དེ་རང་མཚན་ཡིན་ནི་སུ་གཅིག་གིས་ཟེར་མི་ཐུབ། དེ་གི་སྤྱི་མཚན་ཡིན་ཟེར་རོ། སྤྱི་མཚན་ཡིན་ཟིག་གི་ད་དེ་གི་མངོན་སུམ་གྱི་སྤྱི་མཚན་གཞལ་ཟེར་ཟིག་གི་དེ་དེ་སྐྱོན་ཡོད་གི་ཡིན་ན་དེ་ལྟ་བུ་ཟིག་རེད། ད་དེ་ཡིན་ན་མངོན་སུམ་གྱིས་དེ་གཞལ་ཡོད་ནི་རེད་ཟེར་ན་མངོན་སུམ་གྱིས་གཏན་ནས་གཞལ་ཡོད་ནི་མ་རེད་ད། འོ་ན་མངོན་སུམ་གྱིས་གཞལ་མེད་ན་ཡ་དེའི་གནས་སྐབས་ན་ནི་དེ་གི་བུམ་པ་དེ་གི་ད་རེས་འདི་ཡིན། བུམ་པ་ནི་དེ་གི་ད་རེས་འདི་དེའི་ཐ་ཚོད་ན་ནི་དེ་གི་བུམ་པ་མངོན་སུམ་དུ་བུམ་པ་མེད་པ་ནི་མངོན་སུམ་དུ་མ་མཐོང་ནི་རེད། དེ་འདྲ་དེ་གི་འོན་ཀྱང་ས་ཕྱོགས་དུ་ནི་དེ་གི་མངོན་སུམ་དུ་མཐོང་བའི་སྟོབས་ཀྱིས་དེ་ལ་ངེས་པ་ནི་དྲངས་འགྱོ་ཟེར་ཡི་ད་ནི་ཚད་མ་རྣམ་འགྲེལ་གྱི་རྩ་བའི་ནང་ན་ལེའུ་བཞི་པའི་མཇུག་ན་ནི་དེ་གི་དངོས་སུ་གསུངས་བཞག་འདྲ། དེ་ད་ཆི་ཟིག་རེད་ཟེར་ན། འདི་ན་བྱེད་པའམ་རྗེས་དཔག་ཉིད་ལ་དགོངས་ཟེར་གྱི་མངོན་སུམ་གྱི་བྱེད་པ་ཟེར་ན་ཆོག་གི། ཡང་མིན་ན་རྗེས་དཔག་ཟེར་ན་ཆོག་ནི་རེད། རྗེས་དཔག་གི་ལོག་བསྡད་ཀྱི་འདྲ་ཟེར། རྗེས་དཔག་ལ་ཟེར་འདྲ། ད་རྗེས་དཔག་ཟིག་རྩ་བ་ནས་མ་རེད། འདིའི་གནས་སྐབས་ན་ནི་དེ་གི་འདི་ན་ཧ་དེ་ན་ད་རེས་བུམ་པ་མེད་པའི་ས་ཕྱོགས་དུ་མངོན་སུམ་དུ་མཐོང་དུས་དེ་དེ་མ་ཐག་ཏུ་ནི་འོ་འདི་ན་བུམ་པ་མེད་གི་བསམ་སྟོན་གི་ནི་མི། འདི་ན་མདུན་གྱི་གཞི་ཕ་རོལ་ཏུ་ན་ཆོས་ཅན། བུམ་པ་མེད་དེ། བུམ་པ་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཟེར་དེ་མོ་རྟགས་ཟིག་གཏན་ནས་དེ་གི་མ་བཀོད་ནི་རེད་ཟེར་ནི་ཡིན་ན་བསམ་ནི་ཡིན་ན། དེ་ཚད་མ་རིགས་གཏེར་གྱི་ནང་ན་དེ་གི་བརྫིས་ཡོད་འདྲ། ད་རེས་འདི་ན་བྱེད་པའམ་རྗེས་དཔག་ཉིད་ལ་ཟེར་གྱི་འདིའི་རྗེས་དཔག་ཟེར་གྱི་དེ་དེ་གི་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་གློ་བུར་བའི་རྗེས་དཔག་ལ་དགོངས་ནི་རེད་གསུངས་འདྲ། གློ་བུར་བའི་རྗེས་དཔག་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ནི་ཡིན་ན་ནི་དེ། དེ་དེ་གི་ཚུལ་གསུམ་འདི་ད་སྔ་ཡན་ཆོད་ཧ་ཅང་དེ་གི་གོམས་ཆེ་སོང་ནི་དེ་གི་སྟོབས་ཀྱིས་ནི། དཔེར་ན་ད་སྐོམ་མེ་ཁྱེར་འོང་དུས་དེ་གི་ཇ་འཐུང་དགོས་བསམ་མེ་ཁྱེར་འོང་ས་ས་གཅིག་ཏུ་དེ་གི་ད་རེས་དེ། འདི་ད་རེས་འདི་བློ་དེ་སྐྱེས་གཏོང་ནི་རེད། ཡ་སྐོམ་ནི་སྐོམ་ཡོང་ན་ཇ་འཐུང་དགོས་དེ་ད་རེས་སྐོམ་པའི་ཕྱིར་ཟེར། སྐོམ་ན་ཇ་འཐུང་དགོས་དེ་དེ་མ་རེད། སྐོམ་ན་ཇ་འཐུང་དགོས་དེ་ཇ་འཐུང་ན་སྐོམ་པ་སེལ་བ་ཡིན་པའི་ཕྱིར་ལ་སོགས་པ་རྒྱུ་མཚན་དེ་ལྟ་བུའི་གཞན་དོན་རྗེས་དཔག་གི་ནང་བཤད་རྒྱུ་བོ་དེ་རེད་ད་ནི། འོན་ཀྱང་དེ་ལྟ་བུའི་གོམས་པ་སྔོན་དུ་སོང་ཚར་ནས་བཟུང་སྟེ་དེ་ལྟ་བུའི་དེ་གི་ད་རེས་འདི། ཚུལ་གསུམ་དུ་འདི་གཏན་ནས་དེ་ཚུལ་གསུམ་དུ་བརྩི་དགོས་ནི་མ་རེད། གོམས་པའི་ཤུགས་ཤིན་ཏུ་དྲག་སོང་ནོའི་སྟོབས་ཀྱིས་ནི་དེ་ཞིག་གི་མྱིང་གློ་བུར་བའི་རྗེས་དཔག་ཟེར་ས་ས་གཅིག་ཏུ་ནི་དེ་གི་ད་རེས་དེ་ངེས་པ་དེ་སྐྱེས་གཏོང་འདྲ། ད་འོན་ཀྱང་རྩ་བ་དེ་རྗེས་དཔག་ག་ཐུག་བསྡད་ཀྱི་འདྲ། དཔེར་ན་ད་ལྟོགས་གི་ཟས་ཟ་དགོས་བསམ་རྒྱུ་ཟིག་དེ་ཡིན་ན་ད་ནི་དེའི་ཐ་ཚོད་ནི་ཚུལ་གསུམ་ཟིག་རྩ་བ་ནས་བཀོད་དགོས་ནི་མ་རེད། ད་ནི་དེ་བཀོད་རྒྱུ་དེ་ཚུལ་གསུམ་ལ་དེ་འདྲ་དེ་རྩ་བ་ཐུག་གོ་འདྲ་ནི་མིན། དེ་མིན་ན་ལྟོགས་ན་ཟས་ཟ་དགོས་བརྫིས་ཁྱེར་འོང་ལུང་གི་ནང་ན་ནི་བརྫིས་མེད། རིགས་པ་ནི་དེ་འདྲ་དེ་གི་ད་རེས་དེ། ཟས་ཟ་ན་དེ་ད་རེས་ཟས་ཟ་དགོས་པ་སྐོམ་པའི་གནས་སྐབས་ན་ད་རེས་འདི་བཀྲེས་པའི་གནས་སྐབས་ན་ཟས་ཟ་དགོས་ཀྱི་བོ་དོན་ནི་དེ་གི་དེ། རིགས་པ་ནི་དེ་གི་རྗེས་དཔག་ཚད་མ་གི་ནི་དེ་གི་དེ་བཀྲེས་པ་སེལ་བའི་ཕྱིར་ཟེར་གྱི་དེ་མ་གཏོགས་དེ་ལ་དེ་གི་དེ་ཐུག་གོ་ནི་རེད། དེ་ལས་དེ་གི་གཞན་མེད། དེ་ཡིན་ན་དེ་ལྟ་བུའི་དེ་གི་ད་དེ་མོ་ཤིན་ཏུ་ནས་ཀྱང་རིགས་འགྲེ་སྦྱོར་ད་ནི་རིགས་འགྲེ་སྦྱར་ས་ཤིན་ཏུ་ནས་ཀྱང་མང་ནི་རེད། དེའི་ཕྱིར་ན་དེ་རྗེས་དཔག་ཚད་མ་རེད། རྩ་བ་རྗེས་དཔག་ཐུག་གོ་འདྲ། ད་རྗེས་དཔག་ཡིན་རྒྱུ་བོ་དེ་མ་གོ་ནི་རེད་ང་ཅག་གིས། འོ་དེ་གི་ད་རེས་འདི་ན། ས་ཕྱོགས་ཀྱི་དག་པའི་དེ་གི་དེ་ས་ཕྱོགས་ལ་མྱིག་གིས་བལྟས་བཏང་དུས་འདི་ན་བུམ་པ་མ་མཐོང་དུས་བུམ་པས་དག་པའི་ས་ཕྱོགས་བུམ་པ་མ་མཐོང་། འདི་ན་བུམ་པ་མེད་གི་བསམ་མི་ས་ཕྱོགས་གི་གོ་མྱོང་འདྲ། དེ་མངོན་སུམ་ཚད་མས་དེ་གི་གོ་ནི་རེད་ཟེར་ན་ཡང་དེ་གི་ཆོག་ཆོག་འདྲ། ད་ནི་དོན་གི་ཐོག་ནས་ཆི་རིགས་མངོན་སུམ་མ་ཐུག་གོ་འདྲ་ཟེར་ནས་ན་ད་རེས་དོན་གི་ཐོག་ནས་དེ་གི་ད་རེས་འདི་གློ་བུར་བའི་རྗེས་དཔག་རེད། གློ་བུར་བའི་རྗེས་དཔག་ཡིན་ཁ་མི་ཉན་གི་མངོན་སུམ་གི་དེ་གི་ད་རེས་ཤེས་བརྫིས་ཡོད་ནི་ཨུ་ཡིན་ཟེར་ནས་ཡིན་ན། ད་ལྟ་མངོན་སུམ་གྱིས་ཤེས་ཟེར་ནི་ད་རྗེས་དཔག་གིས་ཤེས་ཟེར་གཉིས་རྩ་བ་གཅིག་གི་ལོག་བསྡད་ཡོད་ནི་རེད། ཇི་ལྟར་དུ་ལོག་ཡོད་ནི་རེད་ཟེར་ནི་ན་དེ་མངོན་སུམ་གྱི་ཤེས་ལུགས་བོ་དེ་འདི་ན། དེ་རྣམ་འགྲེལ་གྱི་རྩ་བའི་ནང་ན་གསུངས། དཔེར་ན་དེ་གི་ད་རེས་འདི་ན་བུམ་པས་དག་པའི་ས་ཕྱོགས་སུ་ནི། བུམ་པ་དེ་གི་དེ་མེད་པའི་དེ་ས་ཕྱོགས་དེ་མངོན་སུམ་དུ་ཉམས་སུ་མྱོང་བ་ཁྱེར་འོང་དུས་དེ། མངོན་སུམ་གྱིས་དེ་ལྟར་ཉམས་སུ་མྱོང་བའི་སྟོབས་ཀྱིས་ནི་རང་རིག་གིས་ནི། འོ་ད་ད་རེས་རྟོག་བཅས་དེ་ལ་ངེས་པ་གཉིས་དྲངས་ཁྱེར་འོང་ནས་ངེས་པ་གཉིས། ཆི་ཟིག་དྲངས་རེད་ཟེར་ན་འདི་ན། བུམ་པ་ནི་དེ་འདྲ་དེ་གི་ད་རེས་དེ་མ་མཐོང་སྙམ་པའི་དེ་གི་བུམ་པ་མ་མཐོང་སྙམ་པའི་དེ་གི་དེ་ངེས་ཤེས་གཅིག་སྐྱེ་ཡོང་ནི་རེད། དྲངས་ཡོང་ནི་རེད་རང་རིག་གིས། དེ་འདྲ་དེ་གི་ད་རེས་འདི་ན་ས་གཞི་ནི་མཐོང་སྙམ་པའི་དེ་འདྲ་དེ་གི་ངེས་ཤེས་གཅིག་དྲངས་ཡོང་ནི་རེད། རང་རིག་ག་སར་གོ་བརྡ་གཉིས་སྤྲད་ད་འདྲ། དེ་མ་ཐག་ཏུ་རང་རིག་གིས་འོ་ད་དེ་འདྲ་དེ་གི་ད་རེས་སྣང་རུང་ཚད་མའི་དམིགས་པའི་གཞི་ལ་ནི། ངེས་པ་མ་སྐྱེས་ནས་བཟུང་སྟེ་རྣམ་པ་ཀུན་ཏུ་དེ་ན་དེ་གི་ད་རེས་དེའི་ཆོས་དེ་ནི་མེད་ཟེར་དགོས་བསམ་རྒྱུ་བོ་དེ་ནི་རང་རིག་ལ་ནི་དེ་གི་ཧ་ཅང་གོམས་ཆ་སོང་བར་བསྡད་ཀྱི་འདྲ་ནི་ཟུར་གསུམ་རྩ་བ་ནས་བརྩི་དགོས་ནི་མ་རེད། འོ་དེ་ཟིག་གི་དེ་ནི་འདི་ན་བུམ་པ་ཡོད་ནི་མ་རེད་ཟེར་དེ་རིགས་ཤེས་སོང་འདྲ། དེའི་ཕྱིར་ན་དེ་མངོན་སུམ་གྱིས་ཤེས་ནི་རེད་ཟེར་ནི་དང་རྗེས་དཔག་གིས་ཤེས་ནི་རེད་ཟེར་གཉིས་ཀ་གནད་གཅིག་གི་སོང་བསྡད་ཡོད་ནི་རེད། མངོན་སུམ་གྱིས་དེ་དེ་མོ་ཟིག་དེ་རེད། དེ་དེ་ན་དེ་མངོན་སུམ་གྱིས་ཤེས་ཟེར་ན་ཆོག་གི། མངོན་སུམ་གྱི་བྱེད་ལས་རེད། མངོན་སུམ་གྱི་བྱེད་ལས་མ་རེད། ད་རེས་རྗེས་དཔག་རེད་ཟེར་ནི་ཡིན་ཟེར་ན། དེ་རྗེས་དཔག་ཡིན་གྱི་དེ་མངོན་སུམ་གྱི་དེ་མོ་རིག་ཡེ་དེ་གི་རེད་ནི་མི་དེ་མངོན་སུམ་ཟིག་མིན་ན་དེ་ཁ་ཨ་ཉན་ལོང་བ་ཟིག་གི་དེ་འདྲ་མྱིག་མིན་ན་ལོང་བ་ཟིག་ཡིན་ན་འདྲ། ཡང་མིན་ན་མྱིག་བཙུམ་བཞག་ནས་ཡིན་ན་དེའི་ད་ཚོད་ན་མདུན་གྱི་གཞི་འདི་ན་ནི་དེ་གི་ད་རེས་བུམ་པ་མེད་འདི་བུམ་པས་དག་པའི་ས་ཕྱོགས་དེ་གི་བུམ་པ་མེད་དོ་སྙམ་གྱི་དེ་རྗེས་དཔག་ཡང་ཡོང་ཁ་ཉན་ནི་མ་རེད། དེའི་ད་ཚོད་ན་ནི་དེ་གི་དེ་རྗེས་དཔག་གི་གཙོ་བོ་ངོ་མ་བོ་དེ་ན། དེ་ལ་ཐུག་ཡོད་ནི་རེད་ནི། དེ་གི་དེའི་རྗེས་དཔག་འབྱུང་རྐྱེན་པོ་དེ་དེ་གི་དེ་མངོན་སུམ་གྱི་དེ་གི་སྟོབས་ཀྱིས་དེ་རིགས་འབྱུང་ནི་རེད། ད་དེ་ཡིན་ན་མངོན་སུམ་དེ་རྗེས་དཔག་གི་རེད་ཟེར་ན་ཡང་ཆོག་གི། འདི་ན་རིགས་གཏེར་གྱི་རྩ་བའི་ནང་ན་ཡང་དེ་གི་གདམས་ངག་ཡོད་འདྲ། རིགས་གཏེར་རང་འགྲེལ་གྱི་ནང་ན་ཡང་ནི་དེ་གི་དེ་གློ་བུར་བའི་རྗེས་དཔག་ཡིན་ཟེར་ཡག་གི་ན། གློ་བུར་བའི་རྗེས་དཔག་ཟེར་གྱི་དེ་དེ་ལྟ་བུ་ཟིག་ལ་དེ་གི་ཟེར་གི་ཡོད་འདྲ། དེ་ལྟ་ཆ་གི་གོ་གོ་བོ་ཀྱོ་རེད། ད་ནི་གློ་བུར་བའི་རྗེས་དཔག་རེད་ཟེར་གྱི་དེ་དེ་མོ་ཟིག་ལ་དེ་གི་དེ་ཟེར་འདྲ། དེའི་སྟེང་ནས། དེ་འདྲ་དེ་གི་ད་རེས་འདི་ན་ཡང་ན་ནི་དེ་གི་བྱེད་ལས་གི་གོ་རྒྱུ། མངོན་སུམ་གྱི་བྱེད་པ་གི་གོ་རྒྱུ་གསུངས་རེད་དེ། མངོན་སུམ་གྱི་བྱེད་པ་གི་གོ་རྒྱུ་ཀྱོ་དེ་དེ་གི་ད་རེས་འདི་ན། དཔེར་ན་རང་ཉིད་ཀྱིས་རང་ཉིད་ཀྱི་ནི་དེ་གི་ད་འདིའི་ཡུལ་དེ་ནི་འཇལ་བའི་གནས་སྐབས་ན། ད་རེས་འདིའི་གཞལ་བྱ་དེ་ནི་ད་འདི། གཞལ་བྱ་ཡུལ་དེ་ནི་དེ་གི་འདིའི་གནས་སྐབས་ན་རང་ཉིད་ཀྱི་ནི་མིག་ཤེས་དེ། ཡུལ་འཛིན་པ་ཡིན་པ་དེ་གི་ཤེས་པའི་གནས་སྐབས་ན། འོ་ད་དེ་འོ་རེད། ད་དེས་ན་གཞལ་བྱ་དེ་གི་ནི་གཞལ་བྱ་དཔེར་ན་ནི་གཟུགས་མཐོང་བའི་གནས་སྐབས་ན། རང་ཉིད་ཀྱིས་ནི་དེ་གི་མིག་ཤེས་དེ་གཟུགས་འཛིན་པ་ལ་མི་བསླུ་བ་ཡིན་པ་དེ་ནི་དེ་གི་རང་རིག་མངོན་སུམ་གྱི་དེ་གི་དེ་ཤེས་དུས་དེ། དེ་འདྲ་ཡུལ་ད་རེས་གཞལ་བྱ་དེ་གཉིས་ཀ་ནི་ཡུལ་དེ་གཉིས་ཀ་ནི་དེ་གི་དེ་དུས་ད་རེས་འདི་གཟུགས་འཛིན་གྱི་ཤེས་པ་དེ་ནི་ཡུལ་དེ་ཡིན་པ་དེ་ཤེས་ཡོད་ནི་རེད་གསུངས། དེའི་གནས་སྐབས་ན་རང་རིག་གིས་ཕྱི་དོན་ཟིག་གཏན་ནས་འཇལ་ནི་མ་རེད། དེའི་ཕྱིར་ན་དེ་གཟུགས་དེ་ནི་རང་རིག་གི་གཞལ་བྱ་ཡིན་ཟེར་ཁ་ཉན་ནི་མ་རེད། ད་ནི་འོན་ཀྱང་སྒྲོ་འདོགས་དེ་ཆོད་དེ་བསྡད་ཀྱི་ཡོད་རེད། སྒྲོ་འདོགས་དེ་ཆོད་ཀྱི་ཡོད་དེ་ནི་ཡང་ད་རེས་མངོན་སུམ་གྱི་བྱེད་ལས་ཀྱི་སྟོབས་ཀྱིས་ནི་དེ་རིགས་ཆོད་སོང་རེད། མངོན་སུམ་གྱི་བྱེད་ལས་ཀྱི་སྟོབས་ཀྱིས་ཟེར་ན་ཆོག་གི། ཡང་མིན་ན་དེ་འདྲ་དེ་གི་ད་རེས་དེ་གློ་བུར་བའི་རྗེས་དཔག་གིས་ཆོད་སོང་ནི་རེད་ཟེར་ན་ཡང་ཆོག་གི། དེ་གཉིས་གང་རུང་ཟིག་གི་དེ་རིགས་དེ་ཆོད་ཀྱི་ཡོད་ནི་རེད་ནི། དེ་དེ་གི་ད་གློ་བུར་བའི་རྗེས་དཔག་ཟེར་གྱི་དེ་རྗེས་དཔག་ཧ་ཅང་མྱུར་བ་དེ་མོ་དེ་གི་ཚུལ་གསུམ་དངོས་སུ་མ་བརྩིས་ན་དོན་གྱི་རྗེས་དཔག་ཐུག་ཡོད་བསྡད་ཀྱི་ཡོད་ནི་དེ་མོ་ཟིག་དེ་རེད། དེ་དེའི་ཕྱིར་ན་ནི་དེ་གི་གློ་བུར་བའི་རྗེས་དཔག་དང་ནི་དེ་གཉིས་ཀའི་སྟོབས་ཀྱིས་འཇལ་གི་ཡོད་རེད་ནི་མི། དེ་བས་མངོན་སུམ་གྱིས་གཏན་ནས་འཇལ་གི་ཡོད་ནི་མ་རེད་ཟེར། མངོན་སུམ་གྱི་གཞལ་བྱ་ཡིན་ན་དེ་གི་དེ་རང་མཚན་ཡིན་དགོས་རེད་ནི་མི། དེ་གི་དེ་དེ་མིན་ཟེར། མངོན་སུམ་གྱི་གཞལ་བྱ་ཡིན་ན་རང་མཚན་པས་མ་ཁྱབ་ཟེར་ན་དེ་དེ་ཟིག་གི་ད་མངོན་སུམ་གྱི་གཞལ་བྱ་ཡིན་ན་དེ་གི་རང་མཚན་པས་མ་ཁྱབ། དེ་གི་དོན་སྤྱི་དེ་ཡང་མངོན་སུམ་གྱི་གཞལ་བྱ་ཟེར་ཁྱེར་རུང་ཧ་རེ་ཧ་ཅི་ཏོ་ཏོ་ཏན་ཏན་ཁས་ལོངས་དེ་བས་ཀྱང་ཟེར་ས་ཅི་ཡང་ཡོད་ནི་མ་རེད། དེ་གཞལ་བྱ་ན་གཉིས་པའི་མེད། དེ་དེ་རང་མཚན་མིན་ནི་ཟིག་གཞལ་ནི་རེད་ཟེར་དུས་མིན་ནོ་ད་དོན་སྤྱི་མིན་ན་འགྱོ་ས་ཡོད་ནི་མ་རེད། དེ་ཁས་བླངས་ཚར་ནས་བཟུང་སྟེ་མངོན་སུམ་རྟོག་བཅས་ཡིན་པར་ཡང་ཡ་ཧ་ཡི་ཚད་མ་རིགས་གཏེར་གྱི་དེ་རིགས་པ་འབྲུ་ཁས་བླངས་ཀྱི་རུང་དེ་ཡང་ཁས་ལེན་དགོས་འདྲ། དེ་དེ་ཁས་བླངས་ཚར་ནས་བཟུང་སྟེ་དེ་ད་མི་རྟག་པའི་ཟེར་གྱི་དེ་བྱ་ག་ཡང་ཡ་ཧ་ཡི་ཧ་ར་ཏོ་ཏོ་ཏན་ཏན་གྱིས་ཁས་ལེན་གྱི་འགྱོ་འདྲ་ནི་མི། དེའི་བར་ན་སྐོར་ས་ཅི་ཡང་ཡོད་ནི་མ་རེད། དེ་དེའི་ཕྱིར་ན་ནི། བོད་ཕྱི་རབས་པ་ཆ་གིས་ཟེར་ཟེར་ཡི་གེ་བསྡད་ནའང་ད་མངོན་སུམ་གྱི་དེ་གི་དེ་ད་རེས་འདི་མངོན་སུམ་ཞིག་རྟོགས་ཡག་གི་ཟེར་ནའང་དེ་བྱེད་ལས་ཟེར་ན་འདྲ་གི། རྗེས་དཔག་གི་གློ་བུར་བའི་རྗེས་དཔག་ཡང་རྩ་བ་དེ་མངོན་སུམ་གྱི་གཞལ་བྱ་དེ་སྔོན་དུ་སོང་བ་དེ་ལ་ཤིན་ཏུ་ནས་ཀྱང་དེ་གི་དེ་དེ་བརྟེན་ཡོད་འདྲ། གཙོ་བོ་ངོ་མ་དེ་རེད་ནི། དེ་དེ་ཟེར་ནས་ན་ནི་ཆོག་གི། མྱིང་དེ་རིགས་བཏགས་ན་མི་ཆོག་ཅེས་ཅང་མ་ཁག་སློབ་དཔོན་མཁན་ཆེན་གྱིས་གསུངས་པ་ལྟར་དེ་རེད། མི་ནས་ཁྱེར་འོང་ད་ནི་མངོན་སུམ་ཞིག་རྟོགས་ཟེར་ཡི་ད་ནི་མངོན་སུམ་ཁུར་གི་སྣང་ཡུལ་མ་ཡིན་ནི་ཆ་ག་ཡང་ནི་དེ་ཅིག་འཇལ་ནི་རེད་ཟེར། དེའི་སྒྲོ་འདོགས་བཅད་བཅད་པོ་མངོན་སུམ་གྱིས་གཞལ་ནི་རེད་ཟེར་ཟེར་ནི་ཡིན་ན་ནི། དེ་དེ་རིགས་དེ་གི་དེ་ཡ་ཧ་ཡི་ད་ནི་དེ་ཁས་ལེན་གྱི་འགྱོ་ནི་རེད། མངོན་སུམ་རྟོག་བཅས་སུ་ཁས་ལེན་གྱི་ཡང་འགྱོ། དེའི་ཕྱིར་ན་ཉན་ནི་མ་རེད། དེ་ལྟ་ན་འཇམ་མགོན་ས་པཎ་གྱིས་དགག་གི་འདུག་ཀྱི་དེ། མངོན་སུམ་ཡིན་པར་གྱུར་པའི་དེ་གི་ད་རེས་དེ་ད་རེས་འདིའི་ཞིག་རྟོག་ ད་ནི་དེའི་ཤུགས་ལ་རྟོགས་པར་བྱ་བ་དེ་མངོན་སུམ་རང་གི་གཞལ་བྱ་ཡིན་པ་དེ་ལྟ་བུ་ཟིག་ཏུ་དེ་གི་དེ་ཁས་ལེན་ཐུབ་ནི་ཡིན་ན། དེ་དག་ད་གཞན་གི་ཟེར་གྱི་འོ་དེ་མཚན་ཉིད་པ་དེ་དེ་རེད། དེར་དགག་འདྲེ་ནི་མ་ཕྱིར་གི་མངོན་སུམ་གི་སྟོབས་གི་མྱིང་དེ་རིགས་བཏང་ན་མ་ཆོག་གྱོན་ནི་མ་རེད། ད་ནི་འོན་ཀྱང་སྨྲ་བ་དེ་དག་དེ་ཁ་ཉན་ནི་མ་རེད་ཟེར། དེ་དེ་ཆ་ག་དག་ད་རིགས་པའི་རྩ་བ་དེ་དེ་རེད། དེ་འདྲ་དག་གཞན་ད་རེས་འདི་སྡེ་བདུན་རབ་གསལ་གི་ནང་བལྟས་དང་དེ་ཆ་ག་གསུངས་རེད། མདོར་ན་དེ་རིགས་ཁྱེར་ཡོང་དུས་དེ་མངོན་སུམ་ཤུགས་རྟོགས་ཟེར་གྱི་འོ་དེ་ལ་ནི། མངོན་སུམ་ཤུགས་རྟོགས་དང་ནི་མྱིང་དེ་རིགས་བཏགས་ན་དེ་རེད་ནི་མི་དེ་བས་མངོན་སུམ་གི་འཇལ་ཁ་ཉན་ནི་མ་རེད། འོ་མངོན་སུམ་གི་གཞལ་བྱ་ནི་མ་རེད། ད་མངོན་སུམ་གི་དེ་གི་དེ་སྒྲོ་འདོགས་བཅད་བཏང་ནི་རེད་ཟེར་ན། འོ་དེ་བཅད་བཏང་ནི་རེད། དེ་བཅད་བཏང་ནི་མ་རེད་ཟེར་འོ་ནི་མ་བཅད་ནི་རེད། ད་ནི་འོན་ཀྱང་དེ་བཅད་ཀྱི་དེ་ལ་ལ་ཟིག་ཏུ་དེ་གི་ད་རེས་འདི་མངོན་སུམ་གི་ནི་དེ་གི་དེ་འདི་གི་བཅད་དེ་བཞག་འདི་ཤིང་གི་གློ་བུར་བའི་རྗེས་དཔག་གི་ནི་དེ་གི་བཅད་དེ་བཞག་གོ་ནི་རེད་ཟེར། གློ་བུར་བའི་རྗེས་དཔག་གི་བཅད་དེ་བཞག་རེད། དེ་འདྲ་མངོན་སུམ་གི་བྱེད་ལས་གི་ཡང་ནི་དེ་གི་བཅད་ནི་རེད། མངོན་སུམ་གི་དངོས་སུ་དེ་ལྟར་ཡིན་པར་མ་གོ་ནི་རེད། ད་ནི་མ་གོ་ནའང་མངོན་སུམ་གི་འོ་ད་འདི་མོ་ཟིག་ཡིན་བསམ་པའི་མངོན་སུམ་གི་དྲངས་ད་འདི་དེ་མངོན་སུམ་དེ་ལ་ནི་དེ་གི་དེའི་རྗེས་དཔག་གློ་བུར་བའི་རྗེས་དཔག་འདྲེན་སར་དྲངས་ཡོང་བྱེད་གི་ནུས་པ་དེ་མངོན་སུམ་ལ་ཡོད་འདྲི། དེ་མངོན་སུམ་གི་དངོས་སུ་དེ་འཇལ་ནི་མ་རེད། ད་འོན་ཀྱང་མངོན་སུམ་གི་དངོས་སུ་མ་འཇལ་ནའང་ནི་མངོན་སུམ་གི་གཞན་དེ་ལ་སྒྲོ་འདོགས་གཅོད་བྱེད་གི་ནུས་པ་དེ་ཡོད་འདྲི། དེ་དེའི་ནུས་པ་དེ་ཡང་རྩ་བ་ཆི་བ་ཐུག་གི་ཟེར་ན་གློ་བུར་བའི་རྗེས་དཔག་ལ་ཐུག་གི་བསྡད་དེ་ཡོད་གི། ད་དེ་མོ་ཟིག་རེད་ཡ། དག་དེ་ཤུགས་རྟོགས་ཉིད་དུ་འགྱུར་ཏེ་མིན་ན་ཚད་མ་གསུམ་པར་འགྱུར་གསུངས་རེད། དོན་དང་ཤེས་པ་ཡིན་པ་དང་ཡོད་པའི་དབྱེ་བས་གཉིས་གཉིས་བཞི་གསུངས། ད་རང་ལུགས་ལ་དོན་དང་ཤེས་པ་གཉིས་ཀ་ལ་ཡང་དག་ཡིན་པ་དང་ནི། ཡིན་པ་དང་ངོ་བོ་གཅིག་པ་དང་ནི་དག་དེ་ལྡན་པ་སྒྲུབ་པའི་སྒོ་ནས་ཐ་དད་པར་ཡོད་པའི་དབྱེ་བས་གཉིས་གཉིས་བཞི། དེ་འཕྲོར་དགག་པའང་དེ་ཉིད་ལྡོག་པས་བཞི། ད་དོན་ཡོད་པ་དང་ཤེས་པ་ཡོད་པ། དོན་ཡིན་པ་དང་ཤེས་པ་ཡིན་པ། དེ་བཞིན་དུ་དེ་ལྡོག་པས་དོན་མིན་པ་དང་ཤེས་པ་མིན་པ། དོན་མེད་པ་དང་ཤེས་པ་མེད་པ་སྟེ་ལྡོག་པ་རྣམ་པ་བཞི་གསུངས། དགག་སྒྲུབ་དེ་ཡང་ཚད་མས་བྱེད་ཅེས་ཡིན། ད་ནི་ད་དགག་པ་དང་སྒྲུབ་པ་ཇི་སྙེད་པ་ཐམས་ཅད་པོ་ཡང་ནི་ཚད་མ་གིས་བྱེད་དགོས་འདྲི་ནི་མི། ཚད་མས་མ་བྱས་ནི་ཐམས་ཅད་པོ་དེ་གི་དེ་དགག་སྒྲུབ་དེ་གི་ཟེར་ནི་མ་རེད། བཅད་ཤེས་ཀྱིས་ནི་དགག་སྒྲུབ་བྱེད་མི་ཐུབ། དེ་བཞིན་དུ་ནི་ཡག་ཤོས་ལ་ནི་དེ་གི་དགག་སྒྲུབ་བྱེད་པའི་ནུས་པ་མེད། དེ་ཕྱིར་ན་དགག་སྒྲུབ་གང་ཡིན་ནའང་ཚད་མ་གིས་དེ་གི་སྒྲུབ་དགོས་འདྲི་གསུངས། དེ་གི་ཤུགས་ལས་རྟོགས་ཞེས་གསུངས་པ། ད་དེ་ལ་རྩོད་པ་སློང་བ་རེད། ཤུགས་ལས་རྟོགས་ཞེས་གསུངས་པ་ཡང་། བྱེད་པའང་རྗེས་དཔག་ཉིད་ལ་དགོངས་ཟེར་ཡི་ད་ནི་དེ་མངོན་སུམ་གྱི་བྱེད་པ་ཟེར་རྒྱུ་ད་རེས་ཀྱི་དེ་རེད། མངོན་སུམ་གྱི་ནི་ས་ཕྱོགས་དག་པ་དེ་མངོན་སུམ་དུ་ཉམས་སུ་མྱོང་བཞག་དུས་དེ་ཟེར་རེད། མངོན་སུམ་དུ་ཉམས་སུ་མྱོང་དུས་དེ་ནི་དེ་བུམ་པ་མེད་པར་དེ་དེ་སྒྲོ་འདོགས་གཅོད་ཀྱི་ནུས་པ་དེ་དེ་ལྟ་བུའི་དེ་དེ་བློ་དེ་ལ་ཡོད་རེད་ཟེར་རེད། དེ་ན་ནུས་དེ་བུམ་པ་མེད་པ་དེ་མངོན་སུམ་གྱིས་གཞལ་ཡོད་ནི་རེད་ཟེར་ན་གཞལ་ཡོད་ནི་མ་རེད་ཟེར་རེད། དེ་གཞལ་ཡོད་ནི་མ་རེད། ད་ནི་དེ་དེ་གཞལ་མེད་ཀྱང་ནི་དེ་དེའི་སྒྲོ་འདོགས་བཅད་བྱེད་ཀྱི་ནུས་པ་དེ་དེ་ལ་ཡོད་ནི་རེད་ཟེར། མངོན་སུམ་ལ་ཡོད་ནི་རེད། ཡ་དེ་དེ་གཞལ་མེད་ན་ཡང་ནི་དེ་མ་གཞལ་བཞིན་དུ་དེ་ལ་དེའི་སྒྲོ་འདོགས་བཅད་བྱེད་ཀྱི་ནུས་པ་དེ་དེ་མངོན་སུམ་ལ་ཆི་བ་ཡོད་ནི་རེད་ཟེར་ན། ད་མངོན་སུམ་ལ་ཡོད་ལུགས་དེ་ད་རེས་ཀྱི་དེ་རེད། འདི་ན། རྣམ་འགྲེལ་གྱི་དེ་ན་དེ་དག་གསལ་བོར་གསུངས་འདྲི་དག་ད་ཐམ་མཛེས་བོ་ད་ཡང་ཞིག་བྲིས་ཡོང་འདྲི། ད་ནི་ད་རེས་དེ་བུམ་པས་དག་པའི་ས་ཕྱོགས་མཐོང་དུས་དེ་མངོན་སུམ་གྱིས་ནི་དེ་གཉིས་མཐོང་ནི་མ་རེད། མངོན་སུམ་གྱིས་གཅིག་མཐོང་ནི་རེད། དོན་རིག་མངོན་སུམ་གྱིས་ས་ཕྱོགས་དེ་མཐོང་ནི་རེད། དེ་མཐོང་དུས་རང་རིག་གིས་དེ་ད་རེས་རྟོག་བཅས་ལ་ངེས་པ་དྲངས་ཁྱེར་འོང་། འདི་ན་ད་རེས་དེ་འདི་བུམ་པས་དག་པའི་ས་ཕྱོགས་ནི་མངོན་སུམ་དུ་མཐོང་། དེ་ལས་གཞན་པའི་བུམ་པ་ནི་མ་མཐོང་སྙམ་པའི་རང་རིག་གི་ངེས་ཤེས་དྲངས་སྟངས་རེད། ད་རེས་དེའི་རྟོག་བཅས་ལ། དེའི་རྟོག་བཅས་ཀྱིས་ནི་འོ་དེ་གི་ད་འདི་ན་གང་སྣང་རུང་ཚད་མས་དེ་གི་དེ་དམིགས་པའི་གཞི་དེའི་ཐོག་ཏུ་ན་ནི། དེ་ལྟ་བུའི་དེ་གི་ད་རེས་འདིའི་ཡུལ་དེ་ནི་སྐྱེས་པའི་ནི་ཡུལ་ཅན་དེ་ནི་དེ་གི་མ་སྐྱེས་ནས་བཟུང་སྟེ་དེ་དེའི་ཡུལ་དེ་མེད་པ་ཡིན་སྙམ་གྱི་འོ་དེ་ནི་དེ་གི་དེ་ད་རེས་འདིའི་རྗེས་དཔག་དེ་ནི་དེ་ད་ཚོད་སྐྱེ་འགྱོ་རེད། དེ་རྗེས་དཔག་དེ་སྐྱེས་སོང་ནས་བཟུང་སྟེ་དེ་གི་ད་རེས་རྗེས་དཔག་གིས་ས་ཟག་ཅིག་གི་ཧ་གོ་རྒྱུ་རེད། འོ་ད་དེ་ཟིག་གི་རྗེས་དཔག་ཅང་དངོས་སུ་རྟགས་སུ་བཀོད་དགོས་ནི་མ་རེད། ད་ནི་མངོན་སུམ་གྱི་ནི་དེ་གི་ནུས་པ་དེ་དེའི་མྱིང་ང་མངོན་སུམ་གྱི་ནུས་པ་བརྫིས་ན་ཆོག་གི། གློ་བུར་བའི་རྗེས་དཔག་གི་ཡང་ནི་དེ་གློ་བུར་བའི་རྗེས་དཔག་ཡང་རེད། དེ་ལྟ་བུའི་གློ་བུར་བའི་རྗེས་དཔག་ཟིག་ཏུ་འབྱུང་བྱེད་པོ་དེ་མངོན་སུམ་གྱི་ནུས་པ་རེད། མངོན་སུམ་གྱི་བྱེད་ལས་རེད། དེ་མ་གཏོགས་པ་དེ་ཙམ་མ་གཏོགས་པ་དེ་བས་མངོན་སུམ་གྱིས་ནི་བུམ་པ་མེད་པ་དངོས་སུ་གཞལ་ཡོད་ནི་མ་རེད། དེ་དེ་ལ་དགོངས་ནི་རེད་ཟེར། དེའི་ཐོག་གི་ཡག་ཡིག་བཤད་ནས་ནི་གོ་བ་ཡག་རྙེད་ཀྱི་ཡོད་རེད། དེ་མིན་ན་དེ་གི་ད་མངོན་སུམ་གྱིས་དེ་གཞལ་རབས་ཟེར་ཀྱང་འདི་དཀའ་ནི་རེད་དེ། དེ་བྱེད་པའང་རྗེས་དཔག་ཉིད་ལ་དགོངས་ནི་རེད་གསུངས་རེད་དེ། ཚད་མ་རིགས་པའི་གཏེར་ལས་མཚན་ཉིད་བརྟག་པ་བརྩམས་པའི་རབ་ཏུ་བྱེད་པ་སྟེ་བརྒྱད་པའོ། ཐོག་མར་གཞན་ལུགས་དགག་པ་རེད། མྱོང་བས་སྒྲོ་འདོགས་གཅོད་པ་འཁྲུལ་གསུངས་རེད། ད་བོད་སྔ་རབས་པ་རྣམས་ཀྱིས་མངོན་སུམ་དང་ནི་མངོན་སུམ་ཚད་མ་གཉིས་ཀའི་དབྱེ་བ་དེ་ཁ་ཁ་ཕྱེ་ཡི་ཁྱེར་འོང་། ད་ནི་མངོན་སུམ་གྱི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་ཤེས་པ་མངོན་སུམ་གྱི་ནི་དེ་གི་མཚན་ཉིད་ད་བཞག། དེ་འཕྲོས་དེ་གི་ད་རེས་འདི་མངོན་སུམ་ཚད་མའི་མཚན་ཉིད་ལ་ནི། སྔར་མ་རྟོགས་པའི་དོན་གསར་དུ་དེ་རྟོགས་པའི་དེ་ལྡོག་ཕྱོགས་ཀྱི་སྒྲོ་འདོགས་གཅོད་པའི་བློ་ཟེར་ཁྱེར་འོང་། ད་ནི་དེ་གསར་རྟོགས་ཀྱི་བློ་དང་ནི་སྒྲོ་འདོགས་གཅོད་པ་ཟེར་དེ་གཉིས་ཀ་དེའི་སྟེང་དུ་བསྣན་ནས་དེ་ཚད་མའི་མཚན་ཉིད་དེ་ལྟར་དུ་འཇོག་ནི་རེད་གསུངས། དེ་ལྟར་འཇོག་པ་འཁྲུལ་གསུངས་ཏེ། ད་འཁྲུལ་བའི་རྒྱུ་མཚན་ཆི་རེད་ཟེར་ན་ནི་དེ་ད་རེས་འདི་གསར་དུ་རྟོགས་པ་ཟེར་གྱི། ད་སྔར་མ་རྟོགས་པའི་དོན་གསར་དུ་རྟོགས་པ་ཟེར་གྱི་དེ་ལ་ནི་དེ་མཚན་ཉིད་ཀྱི་ཟུར་དེ་ལ་ཚིག་གི་རྣམ་བཅད་ཡོད་ནི་མ་རེད། རྣམ་བཅད་མེད་ཀྱི་ཆི་རེད་ཟེར་ན་ནི་དེ་གི་ད་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཟེར་ཚར་ནས་བཟུང་སྟེ། མ་འཁྲུལ་བའི་ཤེས་པ་ཟིག་དེ་ཡིན་ཚར་ནས་བཟུང་སྟེ་རྣམ་པ་ཀུན་ཏུ་དེ་གི་དེ་རྟོག་མེད་ཀྱི་ཤེས་པ་ཟིག་ཡིན་དགོས་རེད། རྟོག་བཅས་ཡིན་ནས་བཟུང་སྟེ་དེ་གི་ད་གང་ལྟར་ཡང་ནི་དེ་གི་ད་རེས་འདི་འཇུག་ཡུལ་ལ་འཁྲུལ་མ་འཁྲུལ་ཅི་རིགས་པ་ཡོད་རེད་མ་གཏོགས་པ། སྣང་ཡུལ་ལ་ཐམས་ཅད་པོ་འཁྲུལ་ཡོད་ནི་རེད། དེ་གི་ཐམས་ཅད་པོ་ངེས་པར་དུ་ནི་ད་རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་ཟེར་ཡོད་ན་དེ་ཟིག་གི་འཁྲུལ་བ་ཡིན་པས་ཁྱབ་ནི་རེད། དེའི་ཕྱིར་ན་དེ་གི་ད་རེས་དེ་འདི་མ་འཁྲུལ་བའི་ཤེས་པ་ཡིན་ནས་བཟུང་སྟེ་དེ་གི་རྟོག་མེད་ཡིན་དགོས་རེད། དེ་གི་དེ་རྟོག་མེད་ཀྱི་ནང་ནས་ཀྱང་དེ་གི་མ་འཁྲུལ་བའི་ཤེས་པ་ཟེར་ཀྱང་འདི་ཟླ་བ་གཉིས་སྣང་དང་མེད་པ་གསལ་སྣང་ལ་སོགས་པ་མ་ཡིན་པ། ཟླ་བ་གཉིས་སྣང་དེ་ལྟ་བུའི་བློ་ཡིན་ནས་བཟུང་སྟེ་དེ་གི་ད་གསར་དུ་རྟོགས་པ་ཟིག་ལ་གཏན་ནས་དེ་གི་འཇུག་སྲིད་ནི་མ་རེད། དེ་གི་འདི་ན་མངོན་སུམ་གྱི་ཡུལ་སྐད་ཅིག་སྐད་ཅིག་དེ་གི་དོན་རང་མཚན་གྱི་ཐོག་ནས་སྐད་ཅིག་སྐད་ཅིག་རེད། དེ་གི་སྐད་ཅིག་སྐད་ཅིག་ཡིན་པ་བཞིན་དུ་ནི། ཚོགས་པར་སྐད་ཅིག་12ཀྱིས་ཞེས་གསུངས་པ་ལྟར་དུ་ནི་སྐད་ཅིག་12ཀྱིས་དེ་ཉིད་ཀྱིས་ནི་དེ་འབྲས་བུ་སྐྱེད་ནི་མྱོང་བ། ད་རེས་འདིའི་འབྲས་བུ་སྐྱེད་ནི་རེད་ནི། དེའི་ཕྱིར་ན་གསར་རྟོགས་ཟིག་གཏན་ནས་ཡོད་ནི་མ་རེད། གསར་རྟོགས་ཟིག་ཡོད་མ་རེད། སྔར་དེ་གི་དེ་རྟོགས་ཟིན་རྟོགས་པ་ཟིག་རྩ་བ་ནས་ཡོད་ནི་མ་རེད། དེ་ཡོད་སྙམ་པའི་དོགས་པ་ཡང་དགོས་ནི་མ་རེད་ནི། དེའི་ཕྱིར་ན་དེ་མ་འཁྲུལ་བའི་བློ་ཟིག་གིས་དེ་གི་བཅད་ཚར་ནི་རེད། དེ་དེའི་ཕྱིར་ན་ནི་དེ་གི་དེ་བཞག་ནོ་དོན་དག་ཡོད་ནི་མ་རེད་ནི། རྣམ་བཅད་མ་གི་སོང་སྔར་མ་རྟོགས་པའི་དོན་ཟིག་གིས་དེ། དེ་འཕྲོ་སྒྲོ་འདོགས་གཅོད་པ་ཟིག་གི་དེ་གི་དེ་ཚད་མ་ལ་ནི་དེ་གི་ད་མ་ཁྱབ་ནི་རེད། དེ་གི་ད་ཚད་མ་ཕྱིར་ན། མངོན་སུམ་གྱི་ནི་དེ་གི་དེ་རང་ངོའི་དབང་དུ་བྱས་ནས་ན། མངོན་སུམ་རང་ལྡོག་གི་དབང་དུ་བྱས་ནས་ན་དེ་གི་ད་མངོན་སུམ་གྱི་ནི་དེ་གི་སྒྲོ་འདོགས་གཅོད་ནི་ཟིག་གཅིག་ཀྱང་ཡོད་ནི་མ་རེད། དེ་གི་མངོན་སུམ་ཐམས་ཅད་པོ་ནི་དེ་གི་དེ་མངོན་སུམ་ཐམས་ཅད་དེ་གི་ད་རང་ངོས་ནས་སྒྲོ་འདོགས་མི་གཅོད་པ་དེ་གི་ལྡོག་ཕྱོགས་དང་མི་འགལ་བ་འབའ་ཞིག་ཡིན་ནི་རེད། དེ་འཕྲོ་མངོན་སུམ་གྱི་དེ་གི་སྟོབས་ཀྱིས་དེ་གི་ད་རེས་དེ་དབང་སྟོབས་ཀྱིས་ནི། སྟོབས་ཀྱིས་དེ་དབང་དུ་བྱས་ན་ཡང་ནི་དེ་ད་དེ་ལ་སྒྲོ་འདོགས་གཅོད་ནི་ཟིག་དང་ནི་མི་གཅོད་ནི་ཟིག་གཉིས་ཡོད་རེད་ནི། དེ་དཔེར་ན་དེ་སྣང་ལ་མ་ངེས་པ་ལྟ་བུ་མི་གཅོད་ནི་དང་ནི། དེ་འཕྲོ་དེ་མ་ཡིན་པའི་དེ་ད་དེ་དབང་གཞན་གྱི་སྟོབས་ཉིད་ལས། ངེས་པའི་དབང་གིས་དགག་སྒྲུབ་བྱེད། ངང་ཚུལ་བཤད་ཀྱི་བོ་དེ་རེད། དེ་གཅོད་ནི་དང་མི་གཅོད་ནི་གཉིས་ཡོད་རེད་ནི། ད་དེའི་དབང་དུ་བྱས་ནའང་དེ་མ་ཁྱབ་ཀྱི་ལོག་བསྡད་ཀྱི་ཡོད་རེད། མངོན་སུམ་རང་ལྡོག་གི་དབང་དུ་བྱས་ན་ནི་དེ་ད་རེས་དེ་གཏན་ནས་སྲིད་ནི་མ་རེད། སྒྲོ་འདོགས་གཅོད་ནི་ཟིག་དེའི་ཕྱིར་ན་དེའི་མཚན་ཉིད་དུ་ནི་དེ་འཁྲུལ་བ་རེད་གསུངས་ནས་ཉོན་སྒྲོ་འདོགས་གཅོད་པ་འཁྲུལ་ཟེར། ད་རང་ལུགས་ལ་ནི་དེ་གང་རེད་ཟེར་ན་མངོན་སུམ་རྟོག་བྲལ་མ་འཁྲུལ་བ་གསུངས་རེད། རང་ལུགས་ལ་དེ་ད་རེས་མངོན་སུམ་ཚད་མའི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་བའི་ཤེས་པ་དེ་མངོན་སུམ་ཚད་མའི་མཚན་ཉིད་གསུངས་རེད། དེ་ཡང་དེ་ད་རེས་འདིའི་མ་འཁྲུལ་བའི་ཤེས་པ་མངོན་སུམ་ཚད་མའི་མཚན་ཉིད་ཟེར་བཞག་ན་དེ་གི་ཡང་དེ་ཆོག་ཆོག་ནི་རེད། དེ་ད་རང་གི་དེ་ད་རེས་ངོ་བོ་གཏན་ལ་འབེབས་པའི་དབང་དུ་བྱས་ནས་ན་མ་འཁྲུལ་བའི་ཤེས་པ་ཟེར་ན་ཆོག་གི། མ་འཁྲུལ་བའི་ཤེས་པ་ཟེར་ཚར་ནས་བཟུང་སྟེ་ད་རེས་གོང་ན་བཤད་པ་ལྟར་དུ་རྟོག་བཅས་ཡིན་ན་ནི་དེ་འཁྲུལ་བ་ཡིན་པའི་ཕྱིར་ན་དེ་ནི་དེ་གོ་ནི་མ་རེད། དེ་འཕྲོ་དེ་རྟོག་མེད་ཀྱི་ནང་ནས་ཀྱང་ནི་དེ་ཟླ་བ་གཉིས་སྣང་དང་དུང་གི་སེར་པོ་ལ་སོགས་པ་དེ་ཆ་ག་ལ་ཡང་གོ་ནི་མ་རེད། དེ་ཆ་ག་མ་གོ་ཟིག་གི་ད་མངོན་སུམ་ཚད་མ་ཁོ་ན་མ་གཏོགས་པ་གཞན་པ་ལ་གོ་ས་ཅི་ཡང་ཡོད་ནི་མ་རེད་ནི། དེའི་ཕྱིར་ན་མངོན་སུམ་ཚད་ད་རེས་འདི་མ་འཁྲུལ་བའི་ཤེས་པ་དེ་མངོན་སུམ་ཚད་མའི་མཚན་ཉིད་བརྫིས་ན། དེ་མི་ཆོག་གི་གང་ཡང་ཡོད་ནི་མ་རེད་གསུངས་ཏེ། ད་འོན་ཀྱང་ལོག་རྟོག་ཟློག་པའི་དབང་དུ་བྱས་ནས་རྟོག་བྲལ་ཟེར་གྱི་དེ་ཁ་བསྣན་ནི་རེད། དེ་མུ་སྟེགས་པ་རྣམས་ཀྱིས་ནི། དེ་བོ་ད་རེས་འདི་མངོན་སུམ་རྟོག་བཅས་སུ་འདོད་པ་ཡོད་འདྲེ་ནི། དེ་བོ་དེ་མངོན་སུམ་རྟོག་བཅས་སུ་འདོད་པ་དེ་དག་གི་ལོག་རྟོག་ཏུ་ཟློག་པར་བྱ་བའི་ཕྱིར་དུ་ནི་རྟོག་བྲལ་ཟེར་གྱི་དེའི་སྟེང་དུ་དེ་བོ་དེ་བསྣན་ནི་རེད། དེ་ལོག་རྟོག་ཟློག་པའི་དབང་དུ་བྱས་ནས་མཚན་ཉིད་ཀྱི་ཟུར་ཟིག་བསྣན་རེད། དོན་གྱི་ཐོག་ནས་དེ་བོ་མ་འཁྲུལ་བའི་ཤེས་པ་གི་ཡང་ཆོག་ནི་རེད། ད་དེ་ཡིན་ཟིག་གི་དེ་རྟོག་བྲལ་མ་འཁྲུལ་བའི་ཤེས་པ་དེ་མངོན་སུམ་ཚད་མའི་མཚན་ཉིད་ཟེར་ཡི་ད་ནི་རང་ལུགས་ལ་དེ་རེད། དེ་བོ་ད་དེའི་དུས་ན་འོ་ན་རྟོག་བྲལ་ཞེས་པའི་དེ་བྲལ་དགོས་ཀྱི་རྟོག་པ་དེ་གང་རེད་ཟེར་ན། དེ་རྟོག་པ་སྒྲ་དོན་འཛིན་པ་ཡིན་གསུངས་རེད། དེ་རྟོག་པ་དེ་ལ་ངོ་བོ་ཉིད་རྟོག་ཟེར་ཡི་ད་ནི་ཁམས་གསུམ་གྱི་སེམས་སེམས་བྱུང་ཐམས་ཅད་པོ་ལ་ནི་དེ་བོ་དེ་རྟོག་པ་ཟེར་གྱི་ཡང་ཡོད་རེད། དེ་འཕྲོ་དེ་བོ་ད་རྟོག་དཔྱོད་གཉིས་ཀའི་ཟླས་ཕྱེ་བའི་རྟོག་པ་རེད། ད་རྟོག་དཔྱོད་གཉིས་ཀའི་ཟླས་ཕྱེ་བའི་རྟོག་པ་དེ་ལ་ཡང་བྱེ་བྲག་སྨྲ་བའི་འདོད་པ་དང་མདོ་སྡེ་པའི་འདོད་པ་དང་སེམས་ཙམ་པའི་འདོད་པ་ཆ་ག་ཡང་མི་འདྲ་བ་རྐྱང་རེ་རྐྱང་རེ་མངོན་པའི་ནང་ལ་བཤད་ཀྱི་ཡོད་རེད། ད་གང་ལྟར་ཡང་མདོར་ན་བྱེ་རིག་ནི་དེ་བོ་རྟོག་དཔྱོད་ཀྱི་ཟླས་ཕྱེ་བའི་རྟོག་པ་རེད། དེ་དེ་བཞིན་དུ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད། རྟོག་པ་གསུམ་ཡོད་དེའི་ནང་གི་དེ་བོ་གང་ཅན་པོ་དེ་ལ་ཟེར་འགྲིབ་ཟེར་ན། དེ་དག་ད་རེས་འདི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ལ་ཟེར་ནི་རེད་གསུངས་རེད། དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་རེད། བྲལ་དགོས་ཀྱི་རྟོག་པ་དེ་གང་རེད་ཟེར་ནས་ན། དེ་རྟོག་དཔྱོད་གཉིས་ཀའི་ནང་གི་རྟོག་པ་ཡང་མ་རེད། དེ་བཞིན་དུ་རྟོག་མེད་ལ་ཡང་ཡོད་རེད། དེ་བཞིན་དུ་ནི་དེ་བོ་དེ་སེམས་སེམས་བྱུང་ཐམས་ཅད་པོ་ལ་དེ་བོ་རྟོག་པ་ཟེར་གྱི་དེ་ད་དེ་བས་ཀྱང་ཆེ་བ་ཡིན་རེད། དེ་ཡིན་ན་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་རེད། བྲལ་བྱའི་རྟོག་པ་དེ་དེ་ངོས་འཛིན་དགོས་རེད་གསུངས་རེད། རྟོག་པ་སྒྲ་དོན་འཛིན་པ་རེད་གསུངས། དེ་འཕྲོ་རྟོག་བྲལ་ཟེར། དེ་ན་བྲལ་བའི་དོན་འདི་ཅི་ལྟ་བུ་ཟིག་རེད་ཟེར་ནས་ན། ད་རྫས་གཅིག་མ་ཡིན་ནི་ཟིག་ཟེར་ནི་རེད་ཟེར་ན་ནི། རྫས་གཅིག་མ་ཡིན་ནི་ཟིག་ནི་དེ་ཟེར་ནི་མ་རེད་ནི་མ། གལ་ཏེ་རྫས་གཅིག་མ་ཡིན་ནི་ཟིག་ཟེར་ནི་ཡིན་ན་ནི། དེ་ད་རེས་འདིའི་རྟོག་བཅས་ཀྱི་བློ་རྣམས་ཀྱང་ནི་དེ་ཁ་ཕྱིར་ལྟས་ཀྱི་རྟོག་བཅས་རེད། ད་ནི་དེ་ཁ་ནང་ལྟས་ཀྱི་རང་རིག་རེད། དེ་དེ་ཡིན་ན་དེ་ད་རང་རིག་རྟོག་མེད་རེད། དེ་ཡིན་ན་རྫས་ཐ་དད་ཡིན་དགོས་ནས་བཟུང་སྟེ་དེ་རྟོག་བཅས་ཀྱི་བློ་ཐམས་ཅད་པོ་ནི་རྟོག་མེད་དུ་རང་རིག་དང་ནི་རྫས་གཅིག་མ་ཡིན་པར་ཐལ་བར་འགྱུར་ནི་རེད། གལ་ཏེ་དེའི་ཐར་བ་དེ་དག་དེ་དེ་ལ་འདོད་ལན་དག་རྒྱག་ནི་ཡིན་ན་ནི་དག་རྟོག་བཅས་ཀྱི་བློ་རྣམས་ནི་གསལ་ཞིང་རིག་པ་མ་ཡིན་པར་ཁས་ལེན་གྱི་འགྱོ་འདྲེ་ནི་དག་དེའི་ཕྱིར་ན་ཐར་ནི་མ་རེད། རྫས་གཅིག་མ་རེད། འོ་ན་གང་རེད་ཟེར་ནི་ན་རང་ལྡོག་ལ་རྟོག་བྲལ་རྟོག་བཅས་ཀྱི་ནི་དག་དེ་མཚན་ཉིད་མི་བརྟེན་པ་དེ་མོ་ཟིག་ག་ཟེར་འདྲེ་དག་རང་ལྡོག་ལ་རྫས་ཁྱེར་འོང་དུས་དེ། དཔེར་ན་བློ་གཅིག་ཡིན་ཀྱང་ནི་ཁ་ནང་བལྟས་གི་རང་རིག་དག་རང་གསལ་རྟོག་མེད་ཀྱི་ཆ་ཟིག་དང་ནི། ཁ་ཕྱི་བལྟས་གི་ནི་དག་ད་རེས་ད་རྗེས་དཔག་ཚད་མ་ཡིན་ན་འདྲ་གི་བཅད་ཤེས་ཡིན་ན་ཡིད་ཤེས་ཀྱི་ནི་དེ་ལྟ་བུའི་དག་ཕྱི་བལྟས་གི་ཆ་ཟིག་དང་གཉིས་ཡོད་འདྲེ་ད་ནི་འོན་ཀྱང་དེ་གཉིས་ཀ་དག་རྫས་གཅིག་པ་རེད། དེ་ཡིན་ན་རང་ལྡོག་རྫས་ཁྱེར་འོང་དུས་དེའི་ནང་གི་ནི་ཁ་ཕྱི་བལྟས་གི་ཆ་དེ་ལ་རང་ལྡོག་ཟེར་འདྲེ། དེ་ལ་རྟོག་བཅས། ཁ་ཕྱི་བལྟས་ཀྱི་ཆ་དེ་ལ། དེ་ལ་དག་རྟོག་བཅས་ཀྱི་མཚན་ཉིད་མི་བརྟེན་པ་ཟེར་དུས་ད་ཁ་ཕྱི་བལྟས་དཔེར་ན་དག་དོན་རིག་མངོན་སུམ་གཟུགས་འཛིན་པའི་དག་དབང་ཤེས་ལྟ་བུ་ཟིག་ཁ་ཅིག་ད་ནི་དེའི་གཟུགས་འཛིན་པ་ཁ་ཕྱི་བལྟས་ཀྱི་ཆ་དེ་ལ། དག་ད་རེས་འདིའི་ཆ་དེ་ལ་དག་རང་ལྡོག་ཟེར་འདྲེ། དེའི་སྟེང་དེ་ནི་དག་དེ་རྟོག་བཅས་ཀྱི་ནི་དག་སྒྲ་དོན་འདྲེས་འཛིན་དང་ནི་འདྲེས་རུང་གཉིས་ཀའི་མཚན་ཉིད་དུ་ནི་མི་བརྟེན་ནི་དེ་མོ་ཟིག་འདིའི་སྐབས་སུ་དག་དེ་བྲལ་བ་ཟེར། ད་དེ་མོ་ཙམ་ཟིག་རེད་ནི་མི་དེ་བས་རྫས་གཏན་ནས་དག་ཁ་ཁ་ཡིན་ཟིག་ཡིན་ཁ་ཉན་ནི་མ་རེད། དག་རྟོག་བཅས་ཆ་ག་རང་རིག་མངོན་སུམ་དང་གཅིག་དགོས་ཡི་དག་དེ་བལྟས་ན་བྲལ་ཚུལ་དུ་ནི་དེ་མོ་ཟིག་རེད། དག་དེ་རྟོག་བྲལ། ད་རེས་འདི་རྟོག་པ་དང་བྲལ་བ་དང་དག་མ་འཁྲུལ་བ་ཟེར་གྱི་དེ་ཅི་ལྟ་བུ་ཟིག་ན་མ་འཁྲུལ་བ་དེ། རྣམ་པ་བཞི་གསུངས་རེད། ད་མ་འཁྲུལ་བ་ཟེར་གྱི་དེ་འདི་ན་དག་དེ་འཕྲལ་གྱི་འཁྲུལ་རྒྱུ་མ་བསླད་པ་ཟིག་ག་ཟེར་ནི་རེད། ཕུགས་ཀྱི་འཁྲུལ་རྒྱུ་མ་བསླད་པ་ཟིག་ཟེར་ནི་མ་རེད། ཕུགས་ཀྱི་འཁྲུལ་རྒྱུ་དེ་ད་རེས་ཁམས་གསུམ་གྱི་སེམས་སེམས་བྱུང་ཐམས་ཅད་པོ་ཡང་ནི་དག་མ་རིག་པ་དང་མཚུངས་ལྡན་ཡིན་ནི་རེད་ནི། ད་དེའི་སྐབས་སུ་དག་མ་རིག་པ་དང་མཚུངས་ལྡན་འདིའི་ཚད་མ་དེ་ནི་མདོ་སྡེ་པའི་རིགས་པའི་རྗེས་འབྲང་གི་ལུགས་ལྟར་དུ་བྱས་ན་ཡང་འདྲ། དེ་བཞིན་དུ་ནི་དག་སེམས་ཙམ་རིགས་པའི་རྗེས་འབྲང་གི་དག་དེ་ལུགས་ཀྱི་དབང་དུ་བྱས་ནས་ཡིན་ན་འདྲ། གང་ཡིན་ཀྱང་ནི་དག་དེ་མ་རིག་པ་གི་ནི་དག་དེ་བསླད་པ་དང་བཅས་པའི་དག་སེམས་རེད། གཟུང་འཛིན་གྱི་བློ་ཆ་ག་ནི། དེ་དེ་ཟིག་གི་དག་མ་རིག་པ་དང་བསླད་པ་དང་བཅས་པའི་བློ་ཡིན་འདྲེ་ནི། དེའི་ཕྱིར་ན་ཕུགས་ཀྱི་འཁྲུལ་རྒྱུ་མ་བསླད་ནི་ཟིག་ཡོང་ཁ་ཉན་ནི་མ་རེད་ནི། དེའི་ཕྱིར་ན་འཕྲལ་གྱི་འཁྲུལ་རྒྱུ། འཕྲལ་གྱི་འཁྲུལ་རྒྱུ་ཟེར་གྱི་དེ་འཕྲལ་དང་འཕྲལ་གྱི་ནི་འཁྲུལ་རྒྱུ་བྱུང་ནོ། དཔེར་ན་འཁྲུལ་རྒྱུ་ཕྱི་རོལ་ན་གནས་པ་ནི་དག་མགར་མའི་འཁོར་ལོ་བསྐོར་ནི་འདྲ་འདྲ། འཁྲུལ་རྒྱུ་ནང་ན་གནས་པ་ནི་དག་ད་ད་རེས་འདི་མཁྲིས་ནད་ཀྱི་ནི་དབང་པོ་སྐྱོན་ཅན་དུ་གྱུར་པ་ལྟ་བུ། ད་དེ་ལ་སོགས་པའི་དེ་འདྲའི་དག་འཕྲལ་གྱི་འཁྲུལ་རྒྱུ་གི་ནི་དག་བསླད་པ་དང་བཅས་པ་ཟིག་ག་འཁྲུལ་བ་ཟེར་འདྲེ། དེ་དང་བྲལ་བ་ཟིག་ག་དག་འཁྲུལ་མེད་ཟེར་འདྲེ། མ་འཁྲུལ་བ་ཟེར། དེ་ནི་རྟོག་བྲལ་མ་འཁྲུལ་བ་ཟེར་གྱི་དེ་ནི་དེ་ལྟ་བུ་ཟིག་རེད་གསུངས་ནས་དག་མཚན་ཉིད་ཀྱི་ཐོག་གཏན་ལ་ཕབ་ནས། ད་དེ་མན་ཆད་ཀྱི་དེ་དབྱེ་བ་རེད། དག་དེ་རྣམ་བཞི་གསུངས་འདྲེ། མ་འཁྲུལ་བ་དེ་ལ་དག་དབྱེ་ན་དག་མངོན་སུམ་རྣམ་པ་བཞི་ཡོད་འདྲེ་གསུངས་འདྲེ། དེ་རྣམ་བཞི་ཟེར། ཡུལ་དང་རྟེན་དང་གང་ཟག་གི་སྒོ་ནས་མངོན་སུམ་རྣམ་པར་དབྱེ་གསུངས་འདྲེ། ད་དེ་ཡང་ཡུལ་གྱི་སྒོ་ནས་དབྱེ་ནི་ཡིན་ན། ཡུལ་དག་ད་རེས་དེ་བདག་མེད་བདག་གཞན་མེད་པར་རྟོགས་པ་དག་རྣལ་འབྱོར་མངོན་སུམ་དང་ནི། དག་ད་རེས་རང་གིས་རང་ཉམས་སུ་མྱོང་བར་བྱེད་པ་དག་ད་རེས་དེ་ཤེས་པ་ཁོ་ན་ཉམས་སུ་མྱོང་བྱེད་པ་ཟེར་ན་སོགས་རང་རིག་མངོན་སུམ་དང་ནི། དེ་འཕྲོས་ཕྱི་རོལ་གྱི་དོན་ཉམས་སུ་མྱོང་བ་དོན་རིག། དེ་ལ་ཡང་ནི་དག་ནང་གསེས་གཟུགས་ཉམས་སུ་མྱོང་བ་ལ་སོགས་པའི་སྒོ་ནས་དབྱེ་ནི་ཡིན་ན་དག་དེ་ཡུལ་གྱི་དབྱེ་བ་དེ་ལྟ་བུ་ཡོད་འདྲེ། དེ་འཕྲོས་རྟེན་གྱི་སྒོ་ནས་དབྱེ་ནི་ཡིན་ན་དག་ད་རེས་ད་བདག་རྐྱེན་དབང་པོ་ལ་དག་དེ་བརྟེན་ནོ་དག་ད་དབང་མངོན། དབང་མངོན་དང་ནི་ཡིད་མངོན་གཉིས་ཀ། དེ་འཕྲོས་དག་གཞན་གྱི་དབང་པོ་གཞན་དབང་ལ་བརྟེན་ནོ་དེ་ནི་དག་དེ་རང་རིག་མངོན་སུམ་རེད། ད་གཞན་དབང་ལ་བརྟེན་པ་ཟེར་གྱི་དེ་མཚན་ཉིད་གསུམ་གྱི་ནང་གི་གཞན་དབང་ལ་འབྲེལ་ནི་ཡང་ཡོད་འདྲེ། ད་ནི་ད་གཞན་དབང་ཟེར་གྱི་དེ། ཁ་ཕྱིར་བལྟས་གི་ནི་དག་བློ། མིག་ཤེས་ལྟ་བུ་ལ་མཚོན་ནས་ན་དབང་པོ་གཟུགས་ཅན་པ་དེ་དག་དེ་ཁ་ཕྱིར་བལྟས་གི་དག་མིག་ཤེས་དེའི་དབང་པོ་རེད། དེའི་ཁ་ནང་བལྟས་གི་ནི་རང་རིག་དེའི་ནི་དག་དེ་གཞན་ཁ་ཕྱིར་བལྟས་གི་ནི་དག་ད་དེ་གཉིས་ཀ་དོན་ལྡོག་གཞན་འདྲེ་ནི་དག་གཞན་ཟེར་དགོས་ནི། དེ་དེ་ལ་བརྟེན་ནི་ཟིག་གི་ནི་དག་དེ་ལ་བརྟེན་འདྲེ་ནི་དག་དེ་གཞན་དབང་ལ་བརྟེན་པ་ཟེར་འདྲེ། གཞན་དབང་ལ་བརྟེན་པ་རང་རིག། ཏིང་ངེ་འཛིན་ལ་བརྟེན་པ་དག་ད་རེས་འདི་རྣལ་འབྱོར་མངོན་སུམ། དེ་དེ་ལྟ་བུའི་དག་རྟེན་གྱི་སྒོ་ནས་དབྱེ་ན་དེ་མོ་དང་། དེ་འཕྲོས་གང་ཟག་གི་སྒོ་ནས་དབྱེ་ནས་ན་དག་སོ་སོའི་སྐྱེ་བོའི་མངོན་སུམ་དང་ནི་དག་འཕགས་པའི་མངོན་སུམ། འཕགས་པ་ལའང་སློབ་པ་དང་མི་སློབ་པའི་མངོན་སུམ། དེ་ལའང་རྗེས་ཐོབ་དང་འོ་ད་རྗེས་ཐོབ་གང་དུ་གང་ཟག་དབྱེ་བ་མ་རེད། དག་གང་ཟག་གི་སྒོ་ནས་རྣམ་པར་སྒོ་ནས་མངོན་སུམ་རྣམ་པར་དབྱེ་གསུངས་རེད། དག་དེ་མངོན་སུམ་ལ་དེ་གི་ཞིབ་ཆ་ཡི་དེ་རིགས་དབྱེ་ན་དབྱེ་བ་མང་བོ་ཡོད་རེད། ད་གོང་ན་བཤད་པའི་དག་སྤྱིའི་སྒོ་ནས་དབྱེ་ན་དག་དེ་མངོན་སུམ་རྣམ་པ་བཞི་རེད། དག་མངོན་སུམ་བཞི་པོ་མདོ་སྡེའི་ལུགས་གསུངས་རེད། ད་བཞི་བོ་དེ་ནི་གྲུབ་མཐའ་སྨྲ་བ་གང་གི་གང་དག་དེ་ཁས་ལེན་ནི་རེད་ཟེར་ན། མདོ་སྡེ་བ་རྣམས་ཀྱིས་ནི་དག་དེ་རང་རིག་ལ་སོགས་པ་ད་རེས་འདི་མདོ་སྡེ་བ་རྣམས་ཀྱིས་ནི་མངོན་སུམ་བཞི་བོ་དེ་ཁས་ལེན་ནི་རེད། དེ་མདོ་སྡེ་བའི་དག་དོན་རིག་མངོན་སུམ་ནི་དག་ཁས་ལེན་རེད། དེ་འཕྲོས་དག་ལེན་པ་གཞིར་བཞག་རེད། ཕྱི་དོན་ཁས་ལེན་དགོས་རེད། དག་ཡིད་མངོན་ཡང་ནི་དག་མདོ་སྡེ་བའི་ཁས་ལེན་ནི་རེད། ཕྱི་དོན་ཁས་ལེན་ནི་རེད། དེ་འཕྲོས་དག་རང་རིག་ཡང་ནི་ཁས་ལེན་ནི་རེད། ད་མདོ་སྡེ་བ་རྣམས་ཀྱིས་དག་རང་རིག་དེ་ཡང་ནི་དག་ཤེས་པ་ཚུལ་གཉིས་པ་ཅན་དུ་དག་ཁས་ལེན་ནི་རེད། ཤེས་པའི་རྣམ་པ་ཁས་ལེན་ནི་རེད་ནི། དེའི་ཕྱིར་ན་རང་རིག་མངོན་སུམ་ཡང་ཁས་ལེན་རེད། དེར་རྣལ་འབྱོར་མངོན་སུམ་ཁས་མི་ལེན་ནི་ནང་པ་སངས་རྒྱས་པ་ཟིག་ཡོད་ནི་མ་རེད། དེའི་ཕྱིར་ན་དག་མངོན་སུམ་བཞི་པོ་དེ་ནི་མདོ་སྡེ་བ་རྣམས་ཀྱིས་དག་དེ་ཁས་ལེན་ནི་རེད་གསུངས་རེད། དེ་འཕྲོ་བྱེ་བྲག་སྣ་གསུམ་སོང་ནས་དེ་བྱེ་བྲག་སྣ་བ་རྣམས་ཀྱིས་ནི་དེ་ད་རང་རིག་མངོན་སུམ་དུ་དེ་ད་རེས་བྱེ་བྲག་སྣ་བས་དེ་ཁས་ལེན་ནི་མ་རེད། དེ་མ་གཏོགས་པ་གཞན་པ་ཆ་ག་དེ་ད་རེས་དེ་ཁས་ལེན་རེད། ད་དེ་ཡང་བྱེ་བྲག་སྣ་བ་རྣམས་ཀྱིས་ཡང་རང་རིག་མངོན་སུམ་གྱི་དོན་དུ་བྱེ་བྲག་སྣ་བས་ཡང་དེ་ཁས་ལེན་དགོས་རེད། དེ་བདག་གི་རྒྱུད་ལ་འདོད་ཆགས་དང་ཞེ་སྡང་ལ་སོགས་པ་སྐྱེས་དང་མ་སྐྱེས་རང་གི་དེ་ད་གསལ་བོར་ཧ་གོ་ནི་རེད། དེ་ཕྱིར་ན་དེ་ཧ་གོ་རེད། ད་ནི། ད་ནི་ད་དོན་མྱིང་དེ་ལྟ་བུའི་བཏགས་ནི་མ་རེད། དེ་ཡིན་ཟིག་གི་དེ་དབང་མངོན་དུ་དེ་ད་རེས་འདི་ཡིད་མངོན་འདི་ད་རེས་འདི་ཁས་མི་ལེན་རེད། ད་རེས་ཆེན་གོ། བྱེ་བྲག་སྣ་བ་རྣམས་ཀྱིས་བརྫིས་ནས་ན་དེ་རང་རིག་མངོན་སུམ་དུ་དེ་ཁས་ལེན་ནི་མ་རེད། རང་རིག་མངོན་སུམ་ཁས་ལེན་ནི་མ་རེད། དེ་ལས་གཞན་རྣལ་འབྱོར་མངོན་སུམ་ནི་ཁས་ལེན་ནི་རེད། དེ་འཕྲོ་དོན་རིག་མངོན་སུམ་ནི་ཁས་ལེན་ནི་རེད། དེ་འཕྲོ་དེ་ན་ཡིད་མངོན་ཁས་ལེན་ནི་རེད་ཟེར་ན་ད་ཡིད་མངོན་ཡང་དེ་ཁས་ལེན་དགོས་ཟེར་འདྲི། བྱེ་བྲག་སྣ་བས་བརྫིས་ནས་ན། དེ་དགོས་ན་མངོན་པ་མཛོད་རྩ་འགྲེལ་གཉིས་ཀའི་ནང་ན་ནི་དེ་ཡིད་མངོན་ཚུགས་བཤད་པ་ཁ་བརྫིས་ན་ད་མངོན་པ་མཛོད་ཀྱི་རྩ་བ་དང་ནི་དེ་རང་འགྲེལ་འགྲེལ་བཤད་དང་བཅས་པ་རྣམས་ཀྱི་ནང་ན་ནི་ཡིད་ཤེས་རྟོག་བཅས་དེ་གཟུགས་འཛིན་ཡིད་མངོན་དང་ནི་དེ་སྒྲ་འཛིན་ཡིད་མངོན་ནི་དེ་ལྟ་བུའི་དེ་ཡིད་མངོན་དུ་དེ་བཤད་ཡོད་ནི་མ་རེད་དེ། བཤད་ཡོད་ནི་མ་རེད། ད་ནི་ད་འོན་ཀྱང་དེ་འཕྲོ་དེ་འདི་ཡིད་མངོན་དུ་ནི། ཁས་ལེན་དེ་དེ་དགོས་དགོས་འདྲེ་སོང་རེད། དེ་ཡིད་མངོན་དུ་ཁས་ལེན་དགོས་འདྲེ། རྫས་གོ་རིམ་པའི་དེ་སྒྲུབ་པ་ཁས་ན་དེ་གོ་རིམ་པའི་དེ་ཆོས་སྒྲུབ་འདྲེ་ཟེར་ན་ཁས་ལེན་དགོས་སྐྱིད་པོ་ཆེ་བ་རོགས་ཟེར་ན་ད་བྱེ་བྲག་སྣ་བ་རྣམས་ཀྱིས་ཀྱང་གསར་ཁ་མ་བཏོད་ཀྱང་ནི་ཡིད་ཀྱི་དབང་པོ་བཤད་པའི་གནས་སྐབས་ན་དྲུག་པོ་འདས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡི་དབང་རྫས་དེ་སྟེ། དྲུག་པོ་རྫས་ཀྱང་འདི་དེ་རྣམ་ཤེས་དྲུག་པོ་དེ་ནི་དེ་འདས་པ་དེ་ཟེར་འདྲེ། དེ་ཡིན་ན། དེའི་ནང་གི་དེ་ད་རེས་དེ་ཡིད་ཀྱི་རྣམ་པར་ཤེས་པ་དེ་དེ་འགགས་པ་དེ་ནི་ཆོས་ཁམས་ལ་དམིགས་པའི་ནི་དེ་ཡིད་ཀྱི་རྣམ་པར་ཤེས་པ་རྟོག་བཅས་དེ་ནི་བདག་རྐྱེན་བྱེད་ནི་རེད། དེ་རེད། ད་ནི་དེ་འཕྲོ་མིག་གི་རྣམ་པར་ཤེས་པ་དང་རྣ་བའི་རྣམ་པར་ཤེས་པ་ལ་སོགས་པའི་མ་འཁྲུལ་བའི་ཤེས་པ་རྣམས་ནི་དེ་བདག་རྐྱེན་དེ་དག་གི་ནི་དེ་བདག་རྐྱེན་དེ་དག་ལ་བརྟེན་ནས་མ་འཁྲུལ་བའི་ཤེས་པ་ཟིག་ཀྱང་ནི་དེ་ཡོད་དགོས། དེ་དབང་པོ་དེ་ལྟ་བུ་ཡོད་ནས་ན་དབང་པོ་དེའི་བདག་རྐྱེན་ཅན་གི་ནི་བདག་རྐྱེན་ནི་དེ་ཁས་བླངས་གི་ནི་བདག་རྐྱེན་ཁས་བླངས་ཟིག་གི་བདག་རྐྱེན་ཅན་གི་དེ་ཤེས་པ་དེ་ལྟ།